རྣམ་པ་ལྷན་རྒྱས་ཡོངས་ལ་དེ་རིང་ངས་རེས་གཟའ་ལྷག་པ་ཨ་ནི་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་ཞུ་ཡ་ཡིན་ར། ད་དེ་རིང་དང་པོ་ཤར་རྒྱག་ཁོ་ར་ནས་ད་ཁ་སང་ནས་མུ་མཐུད་ནས་ད་ལྟ་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་རྐང་བཙུགས་ནས་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཕྱེད་ཡ་བསྐོ་བཞག་ཁྲིམས་ཞིབ་པ་ཕྱེད་ཡ་དང་42་བསྐོ་བཞག་གནང་ཡ་གི་ཨ་ནི་བཅའ་ཁྲིམས་འདི་བསྐྱར་བཅོས་གནང་གི་མེད་པ། ཨ་ནི་རྐང་བཙུགས་ནས་བཀག་བསྡད་ཀྱི་ཡོད་པ། ཨ་ནི་མུ་མཐུད་ནས་ཨ་ནི་ཁོང་ཚོ་ལ་རྐུ་མ་རེད། ཇག་པ་རེད། བཙན་འཛུལ་རེད་ལབ་ནས་འདུག་སེ་ལབ་བྱས་ནས་ཨ་ནི་ཉེས་འཛུགས་མ་ཉེས་ཁ་གཡོག་བྱས་ནས་ཨ་ནི་སྤྱི་འཐུས་ད་ལྟ་སྐབས་17་པའི་ནང་ནས་ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་འདུག་སེ་ལབ་བྱས་ཨ་ནི་ད་ལྟ་བར་དུ་ད་སྤྱི་འཐུས་གྲོས་ཚོགས། སྤྱི་འཐུས་སྐབས་17་པའི་གི་གྲོས་ཚོགས་ཚོགས་ཐེངས་ལྔ་པ་བར་དུ་ལ་ད་མུ་མཐུད་ནས་དེ་ག་རང་མཁྲེགས་བཟུང་ཨ་ནི་མ་ཉེས་ཁ་གཡོག་ཨ་ནི་མི་མང་ཚང་མ་ལ་ཨ་ནི་རྩིས་མེད་རྡོག་རོལ། ཨ་ནི་གོང་ས་མཆོག་ནས་མར་བཀའ་ཡིག་ཕེབས་པ་གི་ཤོག་ལྷེ་གཉིས་ཅན་ལ་རྩིས་མེད་རྡོག་རོལ་དེ་འདྲ་བྱས་ནས་བཏང་ནས་བསྡད་ཡོད་པ་འདི་གི་ཐོག་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་དེ་རིང་ངས་ཤར་རྒྱག་ཁོ་རང་དང་པོ་ཉིད་ལ་ད་ལྟ་རྩིས་མེད་རྡོག་རོལ་བཏང་བཞིན་པ་ཡོད་རེད་བ། ཁྲིམས་བཟོ་ལྷན་ཚོགས་ཀྱི་ཨ་ནི་ངོ་བོ་མཚོན་མ་ཐུབ་མཁན། ངོ་བོ་བཟུང་མ་ཐུབ་མཁན། ཨ་ནི་ཤར་རྒྱག་ཁོ་རང་དང་པོ་ཐོག་མ་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་10་དེ་ནས་འགོ་བཙུགས་བཞག་གོ་ར། ཨ་ནི་ཆོས་བརྒྱུད་ག་ཅི་ནས་ལབ་ན་ཁ་སང་ནས་ངེད་ཀྱི་སྐད་ཆ་ནང་ལོགས་ལ་ད་ང་ཚོའི་གི་མང་གཙོ་ཀ་བ་གསུམ་ནས་ད་ཀ་བ་གཅིག་གལ་ཆེ་ཤོས་དེ་ཨ་ནི་ཁྲིམས་ཞིབ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་ལྷན་ཁང་དེ་ཆགས་ཀྱི་ཡོད་རེད་བ། རྒྱལ་ཁབ་སུ་གཅིག་གི་ནང་ལོགས་ལ་མང་གཙོའི་གི་འགྲོ་སྟངས་འགྲོ་ལུགས་གཞི་བཟུང་གི་རྒྱལ་ཁབ་གཅིག་ནང་ལོགས་ལ། ཁྲིམས་ཞིབ་ཁང་གི་མེད་པ་གི་ཨ་ནི་རྒྱལ་ཁབ་ཡོད་ཁོ་རང་མ་རེད་བ། མང་གཙོ་གཅིག་ཡིན་དུས་ག་ནི་ཁྲིམས་ཞིབ་ཁང་མེད་ན་ཨ་ནི་ཁྲིམས་འདི་ལུང་པ་ནང་ལོགས་ལ་ཁྲིམས་མེད་པ་ཡིན་ན་ཁྲིམས་སྲུང་བརྩི་བྱེད་མཁན་དང་ཁྲིམས་ཕར་སྟངས་འཛིན་བྱེད་མཁན་མེད་པ་ཡིན་ན་ཨ་ནི་ག་འདྲས་ཅིག་ཡོང་གི་རེད། འདི་ཕྱིན་ནི་ད་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས། བོད་མི་བཙན་བྱོལ་བོད་མི་གི་སྒྲིག་འཛུགས་འདི་ད་ད་ལྟ་ཆགས་དང་གཅིག་འདི་སྒང་ལ་གི་ཁྲིམས་ཞིབ་ཁང་ནང་ལོགས་ལ་ད་ཁྲིམས་ཞིབ་པ་ཕྱེད་ཡ་ཁྱུར་ཚར་རེད། ཨ་ནི་ལས་ཚབ་པའི་སང་ཉིན་གནངས་ཉིན་ཁྱུར་གྱི་ཡོད་རེད། འདི་ཕྱིན་ད་ང་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་རང་བཙན་ཡོད། ད་ལྟ་རང་བཙན་ཡོད་མ་རེད་དེ། རྒྱལ་ཁབ་རང་བཙན་ཡོད་པ་ལས་ལྷག་གི་ཨ་ནི་མང་གཙོ་ཚད་དང་ལྡན་པ་ཅིག་གོང་ས་མཆོག་གིས་མར་སྐུ་ལས་བསྐྱོན་ནས་ཨ་ནི་འདི་སྒང་ནས་མི་རྒན་རབས་རྣམས་མཉམ་དུ་ལ་སྐུ་ལས་བསྐྱོན་ནས་ད་ད་ལྟ་ང་ཚོའི་གི་མང་གཙོ་འདི་སྐབས་15་བར་དུ་སྤྱི་འཐུས་སྐབས་15་བར་དུ་བྱས། ཨ་ནི་བཀའ་ཤག་སྐབས་14་བར་དུ་ད་ཧྲ་ཏག་ཏག་ཡོད་ར། ད་སྤྱི་འཐུས་སྐབས་16་ཨ་ནི་བཀའ་ཤག་སྐབས་15་ལ་ཨ་ནི་ང་ཚོའི་མང་གཙོ་ཀ་བ་གསུམ་ནས་མང་གཙོ་ཀ་བ་གཅིག་འདི་སྦོ་ལུག་ཨ་ནི་three main pillar ནས་ཨ་ནི་པི་ལར་གཅིག་ལ་ཨ་ནི་ཁོང་ཚོས་ཀྱི་ཕར་སྦོ་ལུག་བཅུག་ནས་constitutional breakdown ལབ་ཡི་དང་འོ་དེ་འདྲའི་ཆགས་ནི་ད་ང་ཚོས་དངོས་གནས་དྲང་གནས་འཛམ་བུ་གླིང་རྒྱལ་སྤྱི་ལ་ཨ་ནི་ངོ་ཚ་དགོས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོས་ཀྱི་དགྲ་བོ་གཅིག་རྒྱ་ནག་དམར་གཞུང་ལ་གི་ད་ང་ཚོ་ཚང་མ་གི་ངོ་ཚ་དགོས་པ་ཅིག་ཆགས་བསྡད་ཡོད་རེད། བོད་པའི་བོད་པ་ནང་ལོགས་ལ་ཨ་ནི་གོང་ས་མཆོག་གིས་མར་གསོལ་རས་གནང་ནས་ཨ་ནི་ང་ཚོ་ཚང་མས་ཀྱི་མང་གཙོ་ཚད་དང་ལྡན་པ་འདི་ཨ་ནི་ཁོང་ཚོས་ཀྱི་ད་གཏོར་བཤིག་བཏང་ཡོད་རེད་བ། འདི་གི་ཐོག་ལ་ཁ་སང་ནས་ཞུས་བསྡད་ཡོད་རེད། ད་ད་རིང་ངས་ཨ་ནི་རྐང་ད་ད་ལྟའི་གི་སྐབས་17་པའི་གི་སྤྱི་འཐུས་ནང་ལོགས་ནས་ཨ་ནི་མང་མོས་མ་ཐོབ་ཙང་ད་འདོད་ཡིན་ན་ད་ཁྲིམས་ཞིབ་ཁང་འདི་བསྐྱར་གསོ་ཐུབ་མ་ཐུབ་པ་ཅིག་དཀའ་ངལ་ཆེན་པོ་ཅིག་སྒང་ལ་ཛ་དྲག་སྒང་ལ་ད་འདོད་ཛ་དྲག་ཐུག་བསྡད་ཡོད་རེད། ཁྲིམས་ཞིབ་པ་ཕྱེད་ཀྱི་ལས་ཚབ་འདི་ད་ཁྱུར་རིང་ཡོད་རེད། འདི་ཟླ་བ་ནང་ལོགས་ལ་ཨ་ནི་དེ་འདྲ་ཕྱིན་ནས། འདི་རྐང་བཙུགས་ནས་ཨ་ནི་ཕར་ཡར་བསྐྱར་གསོ་ཐུབ་མ་ཐུབ་པ་བཟོ་ཐུབ་མཁན་དེ་སུ་རེད་ལབ་པ་ཡིན་ན། ཨ་ནི་ཆོས་བརྒྱུད་ཁག་ནས་སྤྱི་འཐུས་ཕེབས་མཁན་10། ཨ་ནི་མདོ་སྟོད་ནས་སྤྱི་འཐུས་བརྒྱད། ཨ་ནི་དབུས་གཙང་ནས་སྤྱི་འཐུས་གཅིག་འོ་ད་ཁོ་ཚོ་19་དེ་གིས་ཨ་ནི་རྒྱབ་སྐྱོར་མ་གནང་བྱས་ཨ་ནི་ད་ལྟ་བར་དུ་ད་ཚོགས་ཐེངས་ལྔ་པ་ལ་ཁོ་ཚོ་ལ་ཨ་ནི་མཐའ་མའི་གི་ཡང་བསྐྱར་གྱི་གོ་སྐབས་ཅིག་རག་ཡོད་རེད། འདི་ཡས་ཁོ་ཚོས་ཀྱི་རྒྱབ་སྐྱོར་མ་གནང་བྱས་ཨ་ནི་མང་མོས་མ་ཐོབ་བྱས་ད་འདོད་བསྐྱར་གསོ་ཐུབ་ཡོད་མ་རེད་བ། ད་འདི་ནང་ནས་ཨ་ནི་གལ་ཆེ་ཤོས་ནང་ནས་ཆེ་ཤོས་ད་དངོས་གནས་དྲང་གནས་ང་ཚོ་ཚང་མ་ང་ཚོའི་འཛམ་བུ་གླིང་འདི་སྒང་ལ་དེང་སང་གོང་ས་མཆོག་གི་བཀའ་སློབ་ནང་ལོགས་ལ་ངོམས་སུ་ཆོག་པ་འདི་ནང་པ་སངས་རྒྱས་པའི་གི་ཆོས་འདི་ཡིན་དུས་ག་ནི་ཨ་ནི་ད་ཚུར་དེ་ལ་ཨ་ནི་མང་གཙོ་ཀ་བ་གསུམ་ནང་ནས་ཨ་ནི་གཅིག་འདི་ཕར་གཏོར་བཤིག་བཏང་མཁན་འདི་ནང་ལོགས་ལ་སུ་ཡོད་རེད་ལ་ད། མང་གཙོ་ཀ་བ་གསུམ་ནས་གཅིག་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡོད་བཞིན་པའི་གི་ན་བཟའ་མཆོད་དེ་ངས་ནང་པ་སངས་རྒྱས་པའི་གི་ན་བཟའ་མཆོད་དེ་ངས་གི་ནི་སྐུ་ཞབས་10་དེ་གི་ཨ་ནི་འདུག་སེ་གནང་བསྡད་ཀྱི་ཡོད་རེད། ང་ཚོ་འཛམ་བུ་གླིང་ཡུལ་གྲུ་ཁག་ལ་ངོམ་ཡ་དེ་ག་རེ་ཡོད་རེད་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཆོག་གིས་ནང་པ་སངས་རྒྱས་པའི་གི་ཆོས་དེ་ཡིན་གསུང་གི་ཡོད་རེད། ད་འཛམ་བུ་གླིང་ལ་ང་ཚོ་ངོམ་ཡ་ཡོད་ན་མེད་ན་དེ། ནང་པ་སངས་རྒྱས་པའི་གི་ཆོས་འདི་ཨ་ནི་ང་ཚོའི་བོད་པའི་གི་ཨ་ནི་ད་ལྟ་བར་དུ་ད་རིག་གཞུང་ནང་ལོགས་ལ་ནང་པ་སངས་རྒྱས་པ་ཆོས་འདི་ཡག་པོ་བྱས་ནས་བདག་ཉར་བྱས་ཡོད་པ། བོད་པ་གི་དེ་ནས་ཨ་ནི་ང་ཚོའི་གི་ནང་པ་སངས་རྒྱས་པ་ཆོས་འདི་ད་འཛམ་བུ་གླིང་ཡོངས་ལ་ཁྱབ་སྤེལ་ཡོང་ཡ་འདི་གི་ང་ཚོའི་དེ་ནས་ཡོང་ཐུབ་ཀྱི་རེད་ལབ་ནས་སྤོབས་པ་བྱས་ནས་ཁོང་གིས་གསུངས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་གི་ཨ་ནི་ན་བཟའ་མཆོད་དེ་ངས་གི་སྐུ་ཞབས་10་ཅིག་ཡོད་ར། འདི་ད་གྲོས་ཚོགས་ནང་ལོགས་ལ་ཕེབས་ནས་ཨ་ནི། འདི་ལས་ལྡོག་སྟེ་ཨ་ནི་ད་སོ་སོའི་གི་དངོས་གནས་དྲང་གནས་ཀྱི་ལྡོག་སྟེ་མར་བཏོན་བྱས་ཨ་ནི་རྐང་བཙུགས་ནས་ད་བོད་མིའི་སྒྲིག་འཛུགས་ལ་ནང་པ་སངས་རྒྱས་པའི་གི་སྐུ་ཚབ་མཚོན་ཡ་དང་ཨ་ནི་ རི་བོ་དགེ་འདུན་པའི་གི་སྐུ་ཚབ་མཚོན་ཡ་ད་ག་བ་ག་བ་ད་ཚུར་ལ་གཏོར་བཤིག་བཏང་བསྡད་ཡོད་རེད། འོ་འདི་ཐོག་ལ་ད་དེ་རིང་ཤར་རྒྱག་ཁོ་ཚོ་10་འདི་དང་པོ་ཁོ་ཚོ་10་འདི་ངོ་སྤྲོད་བྱེད་དགོས་ར། ག་ཅི་ལབ་ན་ང་ལ་སྤུ་གུ་གཅིག་གིས་སྐད་ཆ་དྲི་གི་འདུག་ཨ་ཅག་ག་དུས་ན་ཆོས་བརྒྱུད་སྤྱི་འཐུས་10། མདོ་སྟོད་སྤྱི་འཐུས་བརྒྱད། དབུས་གཙང་སྤྱི་འཐུས་གཅིག་ལབ་བསྡད་ཀྱི་འདུག་ག་རེ་བྱེད་རེད་ལབ་ཀྱི་འདུག་ང་ཚོའི་གི་གཞོན་སྐྱེས་དེ་ཚོ་ཕལ་ཆེར་དོ་སྣང་ཡག་པོ་བྱེད་ཀྱི་ཡོད་ས་མ་རེད། ཁག་ད་མི་འདུག་ར། ཁོ་ཚོ་ལ་ང་ཚོའི་གི་རྒན་པ་ཚོའི་གི་ཕ་གཅིག་གཅིག་ཕྱིན་ནས་ཕ་འགྲེལ་བཤད་ཡག་པོ་རྒྱག་མ་ཐུབ། ཁོ་ཚོ་ཡིན་ན་གི་སྤྱི་འཐུས་ལྷན་ཚོགས་དེ་ཚོགས་དུས་ག་ནས་ཉི་མ་ཉིན་གང་གཅིག་བཏོན་བཞག་དུས་ཁོ་ཚོའི་གི་ད་དང་པོ་ཉིད་ནས་དོ་སྣང་མེད་དུས་ག་ནི་མང་ཆེ་ཅིག་དོ་སྣང་བྱེད་ཀྱི་མི་འདུག་ཐ་ན་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཨ་ནི་ཚོགས་གཞོན་ཟུར་པ་ད་ལྟ་དེ་སྐུ་ཞབས་དེ་སྐུ་ཞབས་མེན་པ་ཅིག་ཡོད་ར། ད་གང་ཅི་བུད་མེད་ལ་འཁྲིག་སྤྱོད་ཀྱི་བརྙས་བཅོས་བྱེད་མཁན་ཅིག་ཡོད་ར། Sexually harassed ཡེ་ཤེས་ཕུན་ཚོགས་ཁོ་ཚོ་གཉིས་ཀྱི་སྐབས་ལ་གཏོར་ཡིན་པ་འདི་གའི་གཞོན་སྐྱེས་ཚོ་གིས་ཧ་གོ་གི་མི་འདུག་འོ་དེ་འདྲ་བྱས་ནས་ཡིན་ནའི་གཞོན་སྐྱེས་ནང་ལོགས་ལ་ཚང་མ་རེད་ཞུ་གི་མེད། ད་གཞོན་སྐྱེས་མང་ཆེ་ཅིག་གིས་དོ་སྣང་སྐོར་བྱེད་ཀྱི་མི་འདུག་འོ་དེ་འདྲ་བྱས་ནས་ད་ཁ་སང་ང་ལ་སྐད་ཆ་དྲིས་པ་ནང་བཞིན་ངེད་ཀྱིས་ག་དུས་ན་ཆོས་བརྒྱུད་སྤྱི་འཐུས་10་ལབ་བསྡད་ཀྱི་ཡོད་ར། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་ཁོ་ཚོ་10་དེ་གི་དང་པོ་ཉིད་ལ་ཁྱེད་ཚོ་མིང་དེ་ཤེས་དགོས་འདུག་ད་རྙིང་མ་ནས་ཡོང་བའི་གི་སྤྱི་འཐུས་གཉིས་ཡོད་རེད། མཁན་པོ་བསོད་ནམས་བསྟན་འཕེལ་ད་ལྟའི་སྐབས་17་པའི་གི་ཚོགས་གཙོ། མཁན་པོ་བསོད་ནམས་བསྟན་འཕེལ། མཁན་པོ་བསོད་ནམས་བསྟན་འཕེལ་ག་འདྲས་ཅིག་རེད་ལབ་ད། སྤྱི་འཐུས་སྐབས་16་པ་ལ་ནི་ཁོ་རང་འདི་ག་རང་སྤྱི་འཐུས་ནང་ཡོད་རེད། ཨ་ནི་ད་ལྟའི་གི་མང་གཙོ་ཀ་བ་གསུམ་ནས་གཅིག་འདི་སྦོ་ལུག་བཅུག་དུས་ག་ནི་གྲོས་ཆོད་འཁྱེར་ཡོང་མཁན་བྱོས་ར། ཁྲིམས་ཞིབ་པ་ཆེ་ཡ་དང་གཞན་གྱི་གནས་དབྱུང་བཏང་ཡ་གི་གྲོས་ཆོད་འཁྱེར་ཡོང་འཁྱེར་ནི་ཀློག་མཁན་དེ་སུ་རེད། ཡེ་ཤེས་ཕུན་ཚོགས་རེད། ད་ད་ལྟ་ད་གྲྭ་པ་མ་རེད་བ། ཁོ་རང་ད་གྲྭ་པ་ཁོངས་ལ་བརྩི་གི་ཁོ་རང་མེད། ཁོ་རང་གིས་ཀློག་བྱས་རྒྱབ་གཉེར་གནང་མཁན་དེ་མཁན་པོ་བསོད་ནམས་བསྟན་འཕེལ་ཡིན་ཟེར་ཕལ་ཆེར། དེ་འདྲ་བྱས་ནས་མཁན་པོ་བསོད་ནམས་བསྟན་འཕེལ་རྙིང་མ་ནས་མཁན་པོ་བསོད་ནམས་བསྟན་འཕེལ་རེད། ཨ་ནི་རྙིང་མའི་གི་སྤྱི་འཐུས་དེ་སུ་རེད་ལབ་ད་གཅིག་མཁན་པོ་འཇམ་དཔལ་བསྟན་འཛིན། འཇམ་དཔལ་བསྟན་འཛིན་ཡིན་ན་འཇམ་དཔལ་བསྟན་འཛིན་ཡིན་ན་དེ་གཉིས་གཅིག་རེད་ཤག་གང་ཅི་མིང་འདི་ཁ་ཤས་མིང་གང་བྱུང་མང་བྱུང་ཅིག་བྲིས་འདུག་འཇམ་དཔལ་བསྟན་འཛིན་ཡིན་གཅིག་ལབ་འདུག་ཡང་མིན་ན་འཇམ་དཔལ་བསྟན་འཛིན་འདྲ་བོ་ཅིག་རེད་ཤག་ད་ལྟ་དྲ་རྒྱ་སྒང་ལ། འོ་ད་ན་རྙིང་མ་ནས་ཡང་རྙིང་མའི་ཁུལ་གྱི་ད་གྲྭ་བཙུན། ད་ལྟ་ཆོས་བརྒྱུད་ཁག་ནས་སྤྱི་འཐུས་ཡོང་ཡ་འདི་ང་ཚོའི་མི་ནག་གིས་བདམས་ནས་ཡ་བཏང་གི་ཡོད་མ་རེད། འདི་ཚང་མས་མཁྱེན་དགོས་ར། གཞོན་སྐྱེས་ཚོས་མཁྱེན་དགོས་ར། སོ་སོ་ལ་ང་ཚོའི་ཝོ་ཊིང་བླུག་དུས་ག་ནི། ཆོས་བརྒྱུད་ཁ་ཅིག་རི་ལི་ཇན་རི་ལི་ཇེས་ཁ་ཅིག་སྤྱི་འཐུས་དེ་ང་ཚོ་ལ་བདམས་ཡ་མི་འདུག་བ། སུས་བདམས་དགོས་རེད་ལབ་ན་གྲྭ་པ་དང་བཙུན་མ་གིས་བདམས་ཀྱི་ཡོད་རེད། ཁོང་ཚོ་ཡར་བླུགས་ནི། ཨ་ནི་མོང་དང་ནན་དེ་ཚོ་གིས་ཡར་སུས་བདམས་ཡོད་རེད། རྙིང་མ་ནང་ལོགས་ནས་རྙིང་མ་གི་མོང་དང་རྙིང་མ་གི་ནན་ནས་སུ་བདམས་ནས་ཡར་བཏང་རེད་ལབ་ན། མཁན་པོ་བསོད་ནམས་བསྟན་འཕེལ། ཨ་ནི་མཁན་པོ་འཇམ་དཔལ་བསྟན་འཛིན། འོ་དེ་རང་གཉིས་བདམས་ནས་ཡར་བཏང་ཡོད་རེད། ཨ་ནི་དེ་རང་གཉིས་ཀ་ཨ་ནི་བཅའ་ཁྲིམས་གཙུག་ཏུ་བཀུར་ནས་ཕྱག་ལས་གནང་གི་མེད་པ་དང་། ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་བསྐོ་བཞག་གནང་ཡས་ལ་ཨ་ནི་རྒྱབ་སྐྱོར་གནང་གི་མེད་པ་བཀག་བསྡད་ཀྱི་ཡོད་པ། ཨ་ནི་དེ་རང་གཉིས་རེད། ཨ་ནི་མཁན་པོ་འཇམ་དཔལ་བསྟན་འཛིན་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཉེན་ཁ་ཆེན་པོ་ནང་ནས་ཉེན་ཁ་ཆེ་ཤོས་དེ་རེད་འདུག་ར། ཨ་ནི་སོ་སོ་ལ་དགོས་ཡོད་དུས་ག་ནི་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ཡིན་ན་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཚབ་ལ་ཡིན་ན་རེད། ཨང་ད་བརྩི་གི་ཡིན། དགོས་པའི་དབང་གིས་ཨ་ནི་ང་སྟག་ཞི་བ་ལ་ཕྱག་འཚལ་གི་ཡིན་ལབ་མཁན་ཅིག་ཡོད་རེད། ཨ་ནི་འདི་སྒང་ལ་ཁྲིམས་ཞིབ་ཁང་ལ་རྐུ་མ་དང་ཇག་པ་དང་བཙན་འཛུལ་དང་དེ་འདྲས་ལབ་ནི་ཨ་ནི་དེ་འདྲས་ཅིག་ཡོད་རེད། ད་རྙིང་མ་ནས་བཏང་ཡོང་རྒྱུ་གི་སྐུ་ཞབས་གཉིས་ཅིག་ཡོད་རེད་བ། ཨ་ནི་ད་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཡིན་ན་ད་ལྟའི་ཚོགས་གཙོ་རེད། ཨིང་ལིཤ་ཏིས་ཅིག་སྐྱོན་གྱི་འདུག་བསམ་སོང་། ད་ཧིན་དི་ད་ཤེས་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་མ་རེད་བ། ཨོ་ད་མཁན་པོ་འཇམ་དཔལ་བསྟན་འཛིན་ཡིན་ན་བོད་སྐད་མ་ཤེས། ད་ལྟའི་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་པོ་དང་དེ་འདྲའི་ཐུག་ག་འགྲོ་འདུག་ཨོ་ད་དབྱིན་ཇི་ཡང་ཤེས་ཀྱི་ཡོད་རྒྱུ་མ་རེད། ཧིན་དི་ཡང་ཤེས་ཀྱི་ཡོད་རྒྱུ་མ་རེད། ཡིན་ན་ཡང་རྙིང་མ་གི་ཆོས་བརྒྱུད་ནས་བདམས་གནང་བའི་གི་སྤྱི་འཐུས་གཉིས་དེ་འདི་ག་རང་རེད། འདི་བྱེད་ར། ཨ་ནི་དེ་ནས་བཀའ་བརྒྱུད། ད་བཀའ་བརྒྱུད་ཀྱི་ཆོས་ལུགས་ནས་བདམས་ཡོང་བའི་གི་སྤྱི་འཐུས་ཅིག་ཡོད་ར། ཀུན་དགའ་བསོད་སྟོབས། རྒན་ཀུན་དགའ་བསོད་སྟོབས་ལ་ནི་སྐུ་ཞབས་ཆུ་ཏིས་ཅིག་ད་ང་རང་ནང་བཞིན་ཅིག་འདུག་ཨ། འོ་ད་ལྟ་ཆོས་ཅན་དཀོན་མཆོག་ཆོས་སྒྲོན་གྱི་འགྲམ་ལ་བསྡད་དེ་ངེས་ཅིག་འདུག་ཨ། འོ་འདི་རེད། ད་རིང་ང་གཞོན་སྐྱེས་ཚོ་ལ་སྤྱི་འཐུས་འདི་ཚོ་འདི་བྱེད་སྐོར་དང་ངོ་སྤྲོད། ཡང་མི་རྒན་པ་ཚོ་འདི་ནི་མ་ལ་ཡོད་ན་ད་རྣམ་པ་ལྷན་རྒྱས་མཁྱེན་གྱི་རེད་བ། ཀུན་དགའ་བསོད་སྟོབས། བཀའ་བརྒྱུད་ནས་སྤྱི་འཐུས་བདམས་ཡོང་བ་འདི་སུ་རེད་ལབ་ན། ནམ་རྒྱུན་ནས་གྲོས་ཚོགས་ནང་ལོགས་ལ་ཆོས་ཅན་དཀོན་མཆོག་ཆོས་སྒྲོན་གྱི་འགྲམ་སྡེ་བ་ཅིག་ལ་བསྡད་དེ་ངེས་སྐུ་ཞབས་ཅིག་འདུག་ཨ། ང་རང་ད། འོ་འདི་རེད། ཁོ་རང་རེད། ཨ་ནི་གཉིས་པ་འདི་ཨ་ནི་སྐུ་ཞབས་བསྟན་པ་ཡར་འཕེལ། འོ་ད་ཁོང་རྣམ་པ་གཉིས་འདི་ཨ་ནི་བཀའ་བརྒྱུད་ནས་བདམས་ནས་ཡར་ཕེབས་རེད། ཨ་ནི་ཁ་སང་གི་ཚོགས་ཐེངས་ལྔ་པ་ལ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡ་གི་བཅའ་ཁྲིམས་འདི་བསྐྱར་བཅོས་འགྲོ་ཡ་ཆེད་དུ་ཡར་འཁྱེར་གནང་ཡོད་རེད། ཡིག་ཆ་ཨང་19་འདི་ལ་ཨ་ནི་ཀུན་དགའ་བསོད་སྟོབས་འདུག་ཨ། རྒན་ཀུན་དགའ་བསོད་སྟོབས་ད་འདི་དུས་ཁོ་རང་འདི་གྲོངས་པ་དང་གཅིག་པ་རེད། ལག་པ་ཡར་བརྐྱངས་ཡོད་མ་རེད། ཁྲིམས་ཞིབ་ཁང་དགོས་ཡོད་མ་རེད། རྐུ་མ་རེད། ཇག་པ་རེད། བཙན་འཛུལ་རེད། ད་གཅིག་པ་རེད། ཨ་ནི་ད་ལྟ་རྒན་བསྟན་པ་ཡར་འཕེལ་ཡིན་ན་འདི་ཉིན་མོ་དེ་ལ་དགོངས་ཞུ་རེད་ཤག་མི་འདུག་ཞབས་བཀྱག་སྟོང་པ་རེད་ཤག་འོ་ད་བཀའ་བརྒྱུད་ནས་བདམས་གནང་བའི་གི་ལྷན་རྒྱས་ཚོས་ཀྱིས་ད་དཀྲུག་དཀྲུག་བཏང་ནས་ཨ་ཡོད་ནང་གི་ད་ཡོད་གཉིས་བདམས་གནང་བ་དེ་འོ་འདི་རང་གཉིས་འདི་རེད། ཀུན་དགའ་བསོད་སྟོབས་དང་ཨ་ནི་རྒན་བསྟན་པ་ཡར་འཕེལ། ཨ་ནི་དེ་ནས་ས་སྐྱ། ད་དངོས་གནས་དྲང་གནས། ས་སྐྱ་ནས་ད་སུ་ཕེབས་ཡོད་རེད་ལབ་ད། སློབ་དཔོན་ཐུབ་བསྟན་རྒྱལ་མཚན། འོ་དེ་ག་བ་བསྡད་ཀྱི་རེད་ལབ་ད་སློབ་དཔོན་འདི། སློབ་དཔོན་ལབ་ན་དངོས་གནས་ཁོ་རང་ད་ ད་སློབ་དཔོན་འདི་ག་བ་བསྡད་ཡོད་རེད་ལ། ད་ཕི་གྲོས་ཚོགས་ཚོགས་འདུ་ག་ནི་ད་ལྟ་འདི་རྒྱབ་ལོགས་དེ་ལ་ད་ལྟ་དེ་བཀའ་ཤག་བཞུགས་ཀྱི་འདུག་ཨ། སྐུ་ངོ་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ་བཞུགས་ཀྱི་འདུག་ཨ། འདི་ཕྱོགས་དེ་རྒྱབ་ལོགས་ཅིག་བསྡད་ཀྱི་འདུག་ཨ། འོ་དེ་ཐུབ་བསྟན་རྒྱལ་མཚན་ཟེར་སློབ་དཔོན་རེད་ཤག་ཁོང་། སློབ་དཔོན་ཐུབ་བསྟན་རྒྱལ་མཚན། ཨ་ནི་གཅིག་འདི་ཨ་ནི་ཡོངས་གྲགས་རེད། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། འོ་ད་འདི་རང་གཉིས་ས་སྐྱ་གི་ད་ཡོད་ན་མེད་ན་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རི། འོ་དེ་འདྲ་གཉིས་གཅིག་བཏང་ཡོད་རེད་སྤྱི་འཐུས་ནང་ལོགས་ལ། སུས་བདམས་རེད་ལབ་ན་ཁོང་ཚོ་གཉིས། ས་སྐྱ་ནས་ཡོད་པའི་གི་གྲྭ་པ་དེ་ཚོ་གིས་བདམས་རེད། ཨ་ནི་བཙུན་མ་ཡོད་ན་ས་སྐྱ་ཁོང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་བཙུན་མ་ཡོད་ན། འོ་ད་ས་སྐྱ་ནས་སྐུ་ཞབས་སུ་བདམས་རེད། ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན། ཁྲིམས་ཞིབ་ཁང་ཁོ་རང་དགོས་མ་རེད་ལབ་ནས་ཡར་ལངས་ཡོང་གི་འདུག་བ། ཁ་ནས་ཐོན་རེད་ད་འདི། ཁྲིམས་ཞིབ་ཁང་དགོས་མེད་ན་ཨ་ནི་ཁོ་ཚོ་ག་རེ་བྱས་རེད། ཁྲིམས་བཟོ་ལྷན་ཚོགས་ག་རེ་བྱས་རེད་ར། འོ་དེ་འདྲ་བྱས་ནས་ད་ལངས་ཡོང་གི་རེད། ཨ་ནི་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ད་ང་ཚོ་ཚང་མ་གི་ཡོངས་གྲགས་རེད། གསུམ་བཅུ་དུས་དྲན་ལ་ང་རྡ་རམ་ས་ལ་ལ་ཡོད་བ། ང་ནི་སྤྱི་འཐུས་ད་ལྟ་བར་དུ་དེ་འདྲས་མཐོང་མ་མྱོང་དངོས་གནས་ཁོ་རང་། ངས་ནམ་རྒྱུན་ནས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལབ་ན་ག་རེ་མཐོང་གི་འདུག་ལབ་ད་ཏིས་ཇོ་སྐོར་ཚ་བོ་འདྲ་བོ་ཏིས་ཆོབ་ལངས་མཁན་འདྲ་བོ་ཅིག་འདུག་ཨ། སེམས་པ་ཆུང་ཆུང་འདྲ་བོ་ཅིག་ཡོད་པ་འདྲ་བོ་ང་རང་མཐོང་གི་འདུག་ད། ཡིན་ན་ཡང་ད་ང་རང་དངོས་སུ་མཐོང་ར་ཕྱི་ཟླ་3་པའི་ཏ་རིག་10་ལ། ཡ་གཅིག་ལ་འདི་ད་ལྟ་ང་ཚོས་རྩ་ཆེན་པོ་ཆུ་བཞི་སྒང་དྲུག་གི་དར་ལྕོག་འདི་གོན་བསྡད་ཤག་ཆུ་བཞི་སྒང་དྲུག་ཡིན་ན། མདོ་ཁམས་གསུམ་ནས་འདུག་ཨ། སྔོན་མ་ཆུ་བཞི་སྒང་དྲུག་དམག་མི་ནང་ལོགས་ལ། ང་རྒན་པ་ཚོ་གི་ལོ་རྒྱུས་གསུང་གི་འདུག་ཨ། འོ་དེ་ཚོ་ཉན་གྱི་ཡོད་བ། དངོས་ཡོད་གནས་ཚུལ་དེ་ཉན་དགོས་ར། ཆུ་བཞི་སྒང་དྲུག་ལབ་ན་ཆོས་བརྒྱུད་གཅིག་ལ་དག་བསྡད་པ་དེ་འདྲ་ཡིན་ས་མ་རེད་ད། འདི་ནང་ལོགས་ལ་ཚང་མ་འདུག་ཨ། འོ་དེ་འདྲ་བྱས་ནས་གང་བྱེད། ཆུ་བཞི་སྒང་དྲུག་གི་དར་ཆ་དེ་དེ་ལ་གོན། ཨ་ནི་བོད་རྒྱལ་དར་དེ་དེ་བ་ལ་གོན་ར། ང་ད་དོ་སྣང་བྱུང་མ་སོང་། ད་ངས་འདི་རང་གཉིས་གོན་ནས་སླེབས་བཞག་བསམ་སོང་། ང་ཕ་གི་གསུམ་བཅུ་དུས་དྲན་གྱི་དེ་ལ་དེ་ཐེངས་མ་དང་པོ་ང་རྡ་རམ་ས་ལ་ལ་ད་གསུམ་བཅུ་དུས་དྲན་ཐེངས་མ་དང་པོ་མཛད་སྒོ་དེ་རྡ་རམ་ས་ལ་ལ་མཉམ་ཞུགས་བྱེད་ཀྱི་གོ་སྐབས་རག་སོང་ཨ། ཨ་ནི་ད་སྤྱི་འཐུས་དེ་ཚོ་བཞུགས་ཀྱི་ཡོད་རེད། ཨ་ནི་མཛད་གཙོ་རྣམ་པ་བཞུགས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་སོ་སོའི་གི་ཡོད་ན་མེད་ན་བོད་མིའི་སྒྲིག་འཛུགས་ནང་ནས་ད་ང་ཚོ་མང་གཙོ་ཀ་བ་གསུམ་ནས་ད་ཚང་མ་ལ་གུས་ཞབས་དགོས་ར། ཡར་ལྟ་གི་ར། དངོས་གནས་ཡར་ལྟ་བསྡད་ཡིན་པ། ད་དངོས་གནས་དྲང་གནས་ཀྱི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་དེ་ཚོ་ཡར་རྐུབ་བཀྱག་སྒང་བཞུགས་ཀྱི་ཡོད་རེད། དངོས་གནས་གསུམ་ད་དངོས་གནས་ཁོ་ར་འགྲམ་ལ་མཐོང་གི་ཡོད་རེད་ལབ་ནས། རྒྱ་གར་གྱི་ཕི་ལིམ་སི་ཊར་དང་དབྱིན་ཇི་གི་ཕི་ལིམ་སི་ཊར་དང་རྩེད་མོ་རྩེ་མཁན་ལ་ང་ཚོ་གི་མཚན་རྟགས་ཞུས་ནས་གལ་རག་ཡོད་མ་རེད། ཁོ་ཚོ་ང་ཚོ་ངོ་ཡི་ཤེས་ཀྱི་ཡོད་མ་རེད། སོ་སོ་རང་གི་སྤྱི་ཚོགས་ནང་ན་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་དེ་ཚོ་ལ་ཨ་ནི་མཚན་རྟགས་ཞུ་དགོས་ཡོད་ན་རེད། ཡག་པོ་ཡོད་ན་མེད་པ་ཡིན་ན་ཕར་ལབ་དགོས་ཡོད་ན་ད་ལྟ་ཡ་ཡོད་ར། འོ་དེ་འདྲའི་ག་དུས་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་འོ་དེ་འདྲ་གོན་ཤག་ས་སྐྱ་ནས་བདམས་གནང་བའི། དེ་ལ་ཆུ་བཞི་སྒང་དྲུག་གི་དར་ལྕོག་དེ་ལ་བོད་རྒྱལ་དར། འོ་ད་དེ་རང་གཉིས་གོན་ནས་སླེབས་བསྡད་ཤག་ངས་ཀྱི་ད་དེ་འདྲའི་སྤྱི་འཐུས་གཅིག་རེད། དེ་འདྲའི་ག་རེ་ཡིན་ན་དེ་འདྲའི་འགྲེམས་སྟོན་འདྲ་བོ་རྔམ་ད་ག་རེ་འགྲེམས་སྟོན་བྱས་ཡོད་ན་བསམ་སོང་། ཨ་ནི་ཞུ་ནས་ཁོ་རང་ཨེ་འདྲ་ཞུ་གི་ཡོད་འདུག་ང་ཚོ་ད་མདུན་ལ་ཡོད་ར། ཁོ་རང་ང་ཚོ་ལ་ཁ་མ་བཏགས་གོ་ར། ཞུ་ནས་ད་ཁོ་རང་གཅིག་མ་སྐས་འཛེག་ནས་མཛད་སྒོ་ཚར་ནས་མར་ཕེབས་དུས་བོད་རྒྱལ་དར་འདི་དགུ་བཞི་ལོག་ཤག་རྦད་དེ་ཁོ་རང་མར་དགུ་བཞི་ལོག་ནས་གོན་བསྡད་ཤག་འོ་དེ་འདྲས་ཅིག་འདུག་ད་གང་བྱེད་མཁན་པོ་བསོད་ནམས་བསྟན་འཕེལ་ཡོད་ར། ས་སྐྱ་གི་བདམས་གནང་བའི་གི་སྤྱི་འཐུས་གཅིག་འདི་སློབ་དཔོན་ཐུབ་བསྟན་རྒྱལ་མཚན། ཨ་ནི་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། འོ་ད་ས་སྐྱ་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི། འོ་ད་སྤྱི་འཐུས་གཉིས་འདི་འོ་དེ་ཁོ་ཚོ་གཉིས་རེད། སློབ་དཔོན་ཐུབ་བསྟན་རྒྱལ་མཚན་ག་རེ་ལབ་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་དགོས་ཡ་ཡོད་མ་རེད་ལབ་དགོས་རེད། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ད་བོད་རྒྱལ་དར་ཁོ་རང་ཕར་དགུ་བཞི་ལོག་བྱས། ཨ་ནི་ཕ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་བཀའ་མོལ་གནང་སྟངས་འདི་ཚོ་ཨ་ནི་གོང་ས་མཆོག་གི་བཀའ་སློབ་ཁ་ཤས་ཉན་དགོས་རེད། ཨ་ནི་བཀའ་སློབ་ཁ་ཤས་ཨ་ནི་ཉན་དགོས་ཡ་ཡོད་མ་རེད་ལབ་དགོས་རེད། ད་འོ་འདི་ཚོ་བཏང་ཡོད་རེད་ད་ས་སྐྱ་ནས། ཨ་ནི་དགེ་ལུགས་ནང་ནས་ངས་ཁ་སང་ནས་ཞུས་ཚར་ཡིན། ག་ཅི་ལབ་ན་རི་བོ་དགེ་འདུན་པ་ལབ་ཡ་དེ་དཔེ་ང་རང་ཡིན་ན་དཔེ་མི་སྲིད་ཀྱི་རྩ་ཆེན་པོ་བརྩི་གི་ཡོད། དངོས་གནས་དྲང་གནས་ཀྱི། གང་ལ་ཞུ་ན་ད་ང་ཚོ་ལ་བོད་མི་ཡོད་དོ་ཅོག་ལ་བཀའ་དྲིན་ཆེ་ཤོས་ནང་ནས་ཆེ་ཤོས་དེ་རྩ་བའི་བླ་མ་སྐྱབས་མགོན་དོན་གྱི་བདག་པོ་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་རོ། ཨ་ནི་ད་ལྟ་རྗེ་ཙོང་ཁ་པ་རིན་པོ་ཆེ་མཆོག་ཚང་མ་དགེ་ལུགས་རོ། ཨ་ནི་དགེ་ལུགས་ནང་ནས་ད་རྙིང་མ་བཀའ་བརྒྱུད་ས་སྐྱ་བོན་ད་ཉུང་ཉུང་མ་ཞིག་མི་འདུག་ཨ། སྐུ་ཞབས་ཁོ་རང་ནས་ད་རྙིང་མ་ཡིན་ན་ཏིས་ཅིག་མང་ང་ཡོད་ན་ཧ་མ་སོང་། ད་བཀའ་བརྒྱུད་ས་སྐྱ་བོན་དེ་ཚོ་ད་ཉུང་ཉུང་རོ། མང་པོ་ཡོད་མ་ར། འོས་ཤོག་གིས་ཁོ་ཚོ་ཐོབ་ཡོང་འདུག་ག་ནས་ཁ་རེ་འོས་ཤོག་གྲངས་ཀ་100་འགྲོ། ཧ་མཐོ་ན་100་200། འདི་ནས་སྤྱི་འཐུས་ཆགས་འགྲོ་གི་འདུག་ཡང་། ང་ཚོ་གཞིས་ཆགས་ལ་ཡིན་ན་ས་གནས་གྲོས་ཚོགས་ཡིན་ན་འོས་ཤོག་100་200་ཡིན་ན་ས་གནས་གྲོས་ཚོགས་ཡང་རག་གི་ཡོད་མ་རེད་ད། ད་ཡིན་ན་ཆོས་བརྒྱུད་ཁ་ཤས་ཆོས་ད་ཁོ་རང་ཆོས་བརྒྱུད་ལ་དཔག་པའི་གི་ནི་དེ་གྲྭ་པ་བཙུན་མ་མང་པོ་མེད་ན་ཁོ་བྱེད་ཡ་ཡོད་མ་རེད་བ། འདི་འདྲས་ཅིག་གིས་ང་ཚོ་བོད་མི་ཡོད་དོ་ཅོག་གི་སྐུ་ཚབ་ད་མཚོན་པ་ཅིག་ནང་ལོགས་སླེབས་འགྲོ་གི་རེད། ད་དགེ་ལུགས་ཡིན་ན་དངོས་གནས་དྲང་གནས་ཀྱི་གྲྭ་པ་བཙུན་མ་མང་ཐག་ཆོད་ཡོད་རེད་བ། ད་ཁོ་ཚོས་ཀྱི་སུ་བདམས་ཡོད་རེད་ལ་ད། འོ་ད་ཡང་ཉེན་ཁ་ཆེ་ཤོས་ནང་ནས་ཆེ་ཤོས་གཉིས་དེ་རྦད་དེ་ཁོ་རང་གྲོས་ཚོགས་ཁོ་རང་ཚོགས་འདུ་ག་ནི་རྒྱན་གོག་དེ་ཚོ་སྟོད་གོག་ནང་ཁ་ལག་ཟ་མ་ཐུབ། ང་ཚོ་ཡིན་ན་གི་ད་ན་ནི་ཞེ་མེར་ལོང་འདུག་དེ་ཚོ་མཐོང་རོགས། དངོས་གནས་དྲང་གནས་དེ་འདྲ་གཉིས་བདམས་ཡོད། འོ་དེ་སུ་རེད་ལབ་ན་ཨ་ནི་དགེ་བཤེས་ཨ་འབྲུག་ཚེ་བརྟན་ལྷ་རམས་པ། ཨ་ནི་དེ་ནས་གོ་བོ་ཕན་བདེ། འོ་ད་ཁོ་རང་གཉིས་ཨ་ནི་དགེ་ལུགས་ཀྱི་ཨ་ནི་སྐུ་ཞབས་ལགས་དང་བཙུན་མ་གིས་ཨ་ནི་ཁོ་ཚོ་གཉིས་བདམས་ནས་ཨ་ནི་ཡར་བཏང་ཡོད་རེད། འོ་ད་ཁོ་རང་གཉིས་ག་རེ་ལབ་དགོས་རེད་ལབ་ད་ར། ཁོ་རང་གཉིས་ཕི་གྲོས་ཚོགས་ནང་ལོགས་ལ་དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་ཡང་མེད། དབུ་མའི་ལམ་འདི་མགོ་སྐོར་རེད། དབུ་མའི་ལམ་འདི་ཉེན་ཁ་ཅིག་རེད་ལབ་མཁན་གྲངས་རེད་ད། དེ་རང་གཉིས་དེ་འདྲས་ཅིག་བཏང་ཡོང་གི་རེད་ན། ཨ་འབྲུག་ཚེ་བརྟན་གྱིས་འོ་ད་ཆེས་མཐོའི་ཁྲིམས་ཞིབ་ཁང་འདི་དངོས་གནས་དྲང་གནས་ཀྱི་ཇག་པ་རེད། རྐུན་མ་རེད། འོ་ད་ཡིན་ན་ནི་དེ་འདྲས་ལབ་ནས་ཨ་ནི་འགྲོ་དེ་ངེད་གཉིས་ཨ་ནི་དགེ་ལུགས་ནས་བཏང་ཡོད་རེད། ཨ་ནི་དེ་ནས་བོན། ད་བོན་འདི་དངོས་གནས་བྱས་ན་བོད་ནང་ལོགས་ལ་བོན་གྱི་ཆོས་འདི་སྔོན་ལ་དར་འདུག་ཨ། ནང་པའི་ཆོས་ཀྱི་སྔོན་ལ་ནང་པ་ང་ཚོ་གི་ནང་ཆོས་མ་དར་སྔོན་ལ་བོན་འདི་རེད་འདུག་ཨ། ངའི་པཱ་ལགས་མ་འཛིན་ཚོ་མཚམས་མཚམས་ལ་ན་དུས་ག་ནས་སྙིང་རྗེ་བོན་གྱི་ཆོས་རེད་འདུག་ད་ལྟ་འདི་འདྲས་བྱས་ནས་གཡུང་དྲུང་ཅིག་བྲིས་ནས་ང་ཚོ་ག་བ་ན་གི་འདི་བ་སྦྱར་གྱི་རེད། དཔེ་ཕན་གྱི་རེད་ལབ་དད་པ་ཞེ་པོ་ཡོད་རེད་ད། དངོས་གནས་དྲང་གནས་ངས་བརྙན་ཐུང་ནང་ལ་མང་པོ་ལབ་ཚར་ཡིན། ང་ཚོ་ཆོས་བརྒྱུད་ལྔ་ལ་དད་པ་ཡོད། རྙིང་མ་ལ་དད་པ་ཡོད། བཀའ་བརྒྱུད་ལ་དད་པ་ཡོད། ས་སྐྱ་ལ་དད་པ་ཡོད། དགེ་ལུགས་ལ་དད་པ། བོན་ལ་ཡང་དད་པ་ཡོད། དེ་འདྲའི་ཆོས་ལ་ཕན་ངེས་འདྲ་བོ་བྱེད་ཀྱི་འདུག་སོ་སོའི་ཨ་མ་དང་པཱ་ལགས་ཀྱིས་བསླབ་བྱ་བརྒྱབ་རོགས་ཡང་དེ་དེ་འདྲས་སྦྱར་རོགས། ཁྱོད་རང་སང་ཉིན་དྲག་འགྲོ་རེད་ལབ་ཀྱི་འདུག་གཙང་སེ་རེ་དྲག་འགྲོ་འདུག་དངོས་གནས་དྲང་གནས་ཀྱི། འོ་ད་དེ་འདྲས་ཀྱི་བོན་གྱི་ཆོས་ནས་ད་ང་ཚོའི་གི་ཆོས་བརྒྱུད་ནས་སུ་བཏང་ཡོད་རེད་ལབ་ད་རོགས་ཡང་། དགེ་བཤེས་སྨོན་ལམ་མཐར་ཕྱིན། ད་ཁོང་ཡིན་ན་ང་རང་དངོས་གནས་དྲང་གནས་ཀྱི་དགེ་བཤེས་དེ་ད་ལྟའི་གི་སྤྱི་འཐུས་ཡོད་སྐྱོ་ནང་ནས་ད་ཁོང་སློབ་སྦྱོང་བོད་ཡིག་ད་བཅའ་ཁྲིམས་ད་དེ་འདྲས་ལ་དངོས་གནས་དྲང་གནས་ཀྱི་མཁྱེན་རྒྱ་ཡངས་པ་ཅིག་ང་རང་ཡར་ལྟ་བྱེད་ས་ཅིག་གི་དགེ་བཤེས་ཅིག་ཆགས་ལྟ་གི་ཡོད་ཨ། ད་ཡིན་ནའི་ཁོང་ཡང་འདི་ག་རང་རེད་འདུག་ད་རྐྱང་ཡོད་མ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ད་དགོས་ཡ་མི་འདུག་འདི་ག་རེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་འདི་ལ་ནི་ཁོང་གིས་རྒྱབ་སྐྱོར་གནང་ཡོད་མ་རེད། ད་འདོད་ཁོང་ཡིན་ས་ཡོད། སྦྲུལ་མགོ་ཐར་ན་སྦྲུལ་རྔ་མ་ཐར་གྱི་མ་རེད་ལབ་ནི། ད་གང་ཅི་འདི་ཚོ་བཀག་གི་ཡིན་ལབ་ཀྱི་ཡོད་ན་གཅིག་ལབ་ཀྱི་ཡོད་ས་རེད། དཔེ་ནག་པོ་འདུག་བ། ཞལ་རས་ནས་ཧ་གོ་གི་འདུག་བ། དངོས་གནས་དྲང་གནས་དེ་འདྲས་ཀྱི་སློབ་སྦྱོང་ཡག་པོ་དེ་འདྲས་ཀྱི་དངོས་གནས་དྲང་གནས་མཁྱེན་རྒྱ་ཡག་པ་ཡོད་ན་ཡངས་པ་ཡིན་ན་ང་ཡིན་ན་ཚེ་གཅིག་ཏུ་ཕན་ཐོགས་པ། ཚེ་འདི་ལ་མ་ཤི་ཚེ་ཕྱི་མ་ལ་ཕན་པ། བོད་མི་ཡོད་དོ་ཅོག་ལ་ཕན་པ་གི་ང་ཡིན་ན་ལས་ཀ་བྱེད་ས་རེད། དངོས་གནས་དྲང་གནས་ཨ་ནི་ཡག་ཡོང་མཐོང་གི་རེད་བ་མི་གི། མཁྱེན་རྒྱ་ཡངས་པོ་སྤྱང་པོ་གྲུང་པོ་ག་ཚོད་ཡོད་ན་ནག་ནག་བྱེད་ཡ་དང་ཀྱག་ཀྱག་བྱེད་ཡ་དང་མ་ཡིན་བཤད་ཡ་དང་སྐྱག་རྫུན་བཤད་ཡ་དང་ཁྲམ་པ་བཤད་ཡ་ཨ་ནི་བོད་པའི་སྤྱི་ཚོགས་ཁོ་རང་ལ་གནོད་སྐྱོན་བྱེད་ཡ་གི་ཨ་ནི་དེ་འདྲས་ཀྱི་སྤྱང་པོ་ཡོད་ན་ཨ་ནི་ཁོ་ཕན་ཐོགས་ཡོད་མ་རེད་ར། འོ་དེ་འདྲས་ཕྱིན་ད་གང་ཅི་ཨ་ནི་གཅིག་འདི་དགེ་བཤེས་སྨོན་ལམ་མཐར་ཕྱིན་བྱས། ད་གཅིག་འདི་ད་ལྟ་གསར་པ་རེད། དགེ་བཤེས་ཨ་ཀྲོང་རིན་ཆེན། འོ་ད་ཁོ་ཚོ་ཚང་མས་ཀྱི་ད་ད་ལྟ་གི་ཁོ་ཚོ་10་ཞུས་སོང་བ་མིང་འདི། འོ་དེ་ཚོ་གི་ཨ་ནི་ད་ལྟའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ད་སྟོང་པ་དང་གཅིག་པ་རེད་ད། གང་ལ་ཞུ་ན། ཁྲིམས་ཞིབ་པ་དངོས་གནས་འདི་ཁྱུར་ཚར་རེད། ད་རི་ཊ་ཡར་མེན་འགྲོ་གི་རེད་བ། འདི་གི་ཚབ་ཅིག་བཞག་ཡོད་རེད། ཁོང་ཡི་རི་ཊ་ཡར་ད་གང་ཅི་རྒན་ཡོལ་འགྲོ་གི་ཡོད་རེད། ད་གཅིག་འདི་ལ། ད་ཁོ་ནི་ལས་ཚབ་ཀྱི་འདི་ཡོད་མ་རེད། ཁ་ལོར་ད་འདི་མ་ཕུལ་ཡོད་མ་རེད་བ། འོ་དེ་འདྲ་ཕྱིན་ད་གང་ཅི་སྟོང་པ་དང་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་གི་ད་ལྟའི་གི་སྐབས་17པའི་གི་སྤྱི་འཐུས་ནང་ལོགས་ནས་སྤྱི་འཐུས་ཁ་ཤས་ཀྱིས་ད་ཇག་པ་རེད་རྐུ་མ་རེད་བཙན་འཛུལ་རེད་ད་སུ་གཅིག་ལྷག་ཡོད་མ་རེད་ད། ད་ལྟའི་གཅིག་འདི་ལ་ནི་དབང་ཆ་འདྲ་བོ་གང་ཡང་ཡོད་མ་རེད་བ་ལྷག་རྒྱུ་འདི་ལ། འོ་དེ་འདྲ་ཕྱིན་ནས་ད་གང་ཅི་ཁོ་ཚོས་གི་ད་ལྟ་བར་དུ་མུ་མཐུད་ནས་ང་ཚོ་ཚང་མ་ལ་རྩིས་མེད་རྡོག་རོལ། ཁོ་ཚོའི་གི་གྲོས་ཚོགས་ཀྱི་ནང་ལོགས་ལ་བྱ་སྤྱོད་འདི་ང་ཚོ་ཚང་མ་ཡིས་མཐོང་གི་ཡོད་རེད་བ། ཁོ་ཚོ་ཡིས་ཧ་གོ་གི་ཡོད་རེད་བ། ཨ་ནི་འོ་དེ་འདྲ་བྱས་ནས་ད་ང་ཚོ་སེམས་ཕམ་ནང་ནས་ཕམ་ཤོས་དེ་ད་རིང་ག་རེ་བྱས་ནས་འགོ་བཙུགས་ཡིན་ལ་ད་ཆོས་བརྒྱུད་བཅུ་ནས། དེང་སང་བསམ་བློ་ཡག་པོ་བཏང་གི་རེད་བ། ཡང་ཧང་སང་གི་འདུག་ད་དངོས་གནས་དྲང་གནས་ཁོ་རང་གོང་ས་མཆོག་མཇལ་ཁ་ཞུ་དུས་ད་འཚང་ཁ་ཤིག་ཤིག་རེད་འདུག་བ། རྦད་དེ་ཁོ་རང་འཚང་ཁ་ཤིག་ཤིག་གོང་ས་མཆོག་ད་རྦད་དེ་ཁོ་རང་ཚང་མས་ཀྱི་བེད་སྤྱོད་བྱེད་ཀྱི་འདུག་བ། ཆོས་བརྒྱུད་ཚང་མས་ཀྱི། ཨ་ནི་ད་ཆོས་བརྒྱུད་ཚང་མ་གི་རྩིས་ཡ་ཡོད་ན་མེད་ན་ད་གོང་ས་མཆོག་ཚང་མ་ཡི་བེད་སྤྱོད་བྱེད་ལ་གོང་ས་མཆོག་གི་མཚན་འདི་བེད་སྤྱོད་མ་བྱེད་ན་སུ་གཅིག་ལ་གི་འཛམ་བུ་གླིང་ནང་ལ་ངོ་ཤེས་ཐུབ་ཡ་ཡོད་མ་རེད་བ། ད་ཚུར་དེ་ལ་གོང་ས་མཆོག་གིས་བཙུགས་བཞག་པའི་གི་གོང་ས་མཆོག་གི་དགུང་ལོ་16ནས་སྐུ་ལས་བསྐྱོན་ནས་བཙུགས་བཞག་པའི་གི་སྒྲིག་འཛུགས་འདི་དེ་ཚོ་གིས་གཏོར་གི་ཡོད་རེད་ད། རྐང་བཙུགས་ནས་འདི་སྒང་ལ་གི་སངས་རྒྱས་ཀྱི་ན་བཟའ་མཆོད་ནས་གོང་ས་མཆོག་གི་ཁ་འགྲམ་ལ་བཞུགས་ནས། ཨ་ནི་རྐང་བཙུགས་ནས་གཏོར་གྱི་ཡོད་རེད། བཀག་གི་ཡོད་རེད། དེ་ཚོ་ལ་ད་ང་ཚོ་གི་ཚིག་གཅིག་གིས་ལབ་ཐུབ་ཀྱི་མ་རེད་ད། ཚིག་གཅིག་གིས། ཁ་སང་ནས་ཐེངས་མ་མང་པོ་འབོད་སྐུལ་ཞུས་ཡིན། ཡུ་ཊུབ་བཟོ་མཁན། ཨིན་སི་ཊ་གྷ་རམ་བཟོ་མཁན། ཊུའི་ཊར་བཟོ་མཁན། མཁས་དབང་དེ་འདྲ་མང་པོ་ཞིག་འདུག་དངོས་གནས་དྲང་གནས། དྲང་པོ་བཤད་ན་ད་ང་ནི་ཧང་སང་གི་འདུག་ད། ག་རེ་བྱས་ནས་ཚིག་གཅིག་ལབ་ཐུབ་ཀྱི་མ་རེད། དངོས་གནས་དྲང་གནས། ང་ཚོས་ཀྱི་ཁོ་ཚོ་ལ། ནོར་འཁྲུལ་མེད་པ་གཅིག་ལ་ཞྭ་མོ་ནག་པོ་གཡོག་གི་ཡོད་མ་རེད་ད། རྐང་བཙུགས་ནས་བྱེད་ཀྱི་འདུག་བ། འཁྲབ་ཀྱི་འདུག་བ། ད་ཁྱོད་ཚོ་ངོ་ཚ་གི་མི་འདུག་བས། གོང་ས་མཆོག་ཁ་མདུན་ལ་བཞག་ནས། རྐུབ་བཀྱག་དེ་དེ་གོང་ས་མཆོག་གིས་གནང་། ད་འདོད་གོང་ས་མཆོག་གིས་བཙུགས་བཞག་པའི་སྒྲིག་འཛུགས་དེ་ཁྱོད་ཚོ་གིས་གཏོར། ཁྲིམས་ཞིབ་ཁང་དགོས་ཡ་ཡོད་མ་རེད། རྐུ་མ་རེད། ཇག་པ་རེད། བཙན་འཛུལ་རེད། གཅིག་རེད་གཉིས་རེད་ལབ་ནས་དགོས་པའི་དབང་གིས་སྟག་ཞི་བ་ལ་ཕྱག་འཚལ་ལོ། དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད། དད་པ་མེད། འདི་ག་རེ་སྐྱག་རྫུན་རེད། བྱམས་སྙིང་རྗེ་གི་དབུ་མའི་ལམ་རེད་ལབ་མཁན་དེ་ཚོ་ད་འདོད་ང་ཚོའི་རྐུབ་བཀྱག་སྒང་ལ་བཞག་སྟེ་ད་འདོད་ང་ཚོས་ད་འདི་ལ་ཚིག་གཅིག་གིས་ལབ་ཐུབ་ཀྱི་མ་རེད་བས་ད། འོ་དེ་འདྲ་བྱས་ནས་འདི་སྒང་ལ་གི་ ད་ནང་པ་སངས་རྒྱས་པའི་གི་ཆོས་འདི་ཡར་དར་བཅུག་ཡས་འདི་འཛམ་བུ་གླིང་ནང་ལོགས་ཟིན་མཁན་འདི་དངོས་གནས་དྲང་གནས་ཀྱི་ཨ་ནི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བོན་འོ་ད་རྣམ་པ་ཚོ་ཡིན་ལབ་ཀྱི་ཡོད་རེད་བ། གོང་ས་མཆོག་ཅིག་གསུང་ཆོས་གནང་དུས་ག་ནི་དགེ་བཤེས་དང་དགེ་འདུན་པ་དེ་ཚོ་མཇལ་དུས་ག་ནི་ང་ཚོ་ཡིན་ན་དཔེ་དངོས་གནས་དྲང་གནས་ཚང་མ་དེ་འདྲས་ཡོད་རེད་བསམ་གྱི་འདུག་བ། ག་བ་དོ་དེ་འདྲས་མི་འདུག་བ། དེ་ཡ་ཆུ་དེ་ནང་ལོགས་ལ་བསྡམས་ནས་བཏང་ཡོང་མཁན་དེ་སུ་རེད། ཁྱོད་ཚོ་རེད་ད། སྐུ་ཞབས་ལགས་དེ་ཚོ་དང་ཨ་ནེ་ལགས་དེ་ཚོ། འོ་ཡ་ད་ཁྱོད་ཚོ་གིས་ད་འདོད་སེམས་ཕམ་པོ་ནང་ནས་ཕམ་པོ་དེ་ང་ཚོ་ག་རེ་འདུག་ལབ་དང་། ཁྱོད་ཚོ་གིས་ཀྱག་ཀྱག་བྱས་ནས་མགོ་ནས་བཏང་སོང་ཨ། འདི་མི་དགུ་དེ་སྐུ་ཞབས་དགུ་དེ་ཁྱོད་ཚོ་མགོ་ནས་ཡར་བཏང་སོང་ཨ། དགེ་བཤེས་ཨ་ཀྲོང་རིན་ཆེན་གཅིག་པུ་ཅིག་ད་ལྟ་གསར་པ་རེད། འོ་དེ་འདྲས་བྱས་ནས་ད་ཁྱོད་ཚོ་གིས་མགོ་ནས་ཡར་བཏང་ཡོང་གི་འདུག་ཨ། སྐུ་ཞབས་དེ་འདི་ག་རང་དེ་ཁྱོད་ཚོ་གིས་ད་ད་ལྟ་ང་ཚོའི་གི་གྲྭ་ཚང་དང་འདི་ནང་ལོགས་ལ་ད་ཁོང་ཚོ་དགུ་དེ་ལ་ལྷག་ཡོད་མ་རེད་པས། ཡིན་གཅིག་མིན་གཅིག་སྐུ་ཞབས་བདམས་དགོས་ཡ་ཡོད་མ་རེད། མི་སྐྱ་ནས་བདམས་ནས་བཏང་གནང་ན་འགྲིག་གི་ཡོད་རེད་བ། འོ་དེ་འདྲས་བྱས་ནས་ད་གང་བྱེད། ང་ཚོ་ལ་དཔེ་མི་སྲིད་ཀྱི་སེམས་ལ་དཀའ་ངལ་སྤྲད་ཀྱི་འདུག་ད་དེ་འདྲས་མཐོང་གི་རེད་བ། འོ་ད་སྐུ་ཞབས་འོ་དེ་ཚོ་10་དེ་གིས་ད་ང་ཚོའི་གི་སྤྱི་འཐུས་ནང་ལོགས་ལ་འོ་ད་རྐང་བཙུགས་ནས་ཨ་ནི་ད་ཕ་མང་གཙོ་ཀ་བ་གསུམ་དེ་ཁྲ་རོག་རོག་མེད་པ་བྱས། ཨ་ནི་གཏོར་བཤིག་བཏང་ཡ་དེ་གི་ནང་ལོགས་ལ་ཨ་ནི་ཁོ་ཚོ་དེ་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཁ་སང་ང་ཚོ་ལ་གོ་སྐབས་རག་ཡོད། དངོས་གནས་བྱས་ན་མང་གཙོ་ཀ་བ་གསུམ་ནས་གཅིག་ཡར་བསྐྱར་གསོ་ཐུབ་པའི་གི་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་བརྒྱད་ཡོད་ད། ད་ད་ལྟ་ང་ཚོས་དངོས་གནས་བྱས་ན་སྤྱི་འཐུས་45་ཅིག་ཡོད་རེད་བ། རྐུབ་བཀྱག་སྒང་ལ་སླེབས་ཚར་ན་མདོ་སྟོད་མདོ་སྨད་དབུས་གཙང་ཨ་ནི་ཆོས་བརྒྱུད་དེ་འདྲ་ཡོད་མ་རེད། ཚང་མ་བོད་མི་གི་སྐུ་ཚབ་ཆགས་ཚར། ད་ཁོང་ཚོ་སྤྱི་འཐུས་ཆགས་ཚར། སྤྱི་པའི་འཐུས་མི་ཆགས་ཚར། ད་ཁོ་ལ་ཆོས་བརྒྱུད་དང་ཨེ་འདྲ་སྦྱར་ཡ་ཡོད་མ་རེད། མིང་དེ་འདྲ་ག་ཅི་ལབ་ན་ཁོང་ཚོ་ཚང་མ་ལས་འགན་དེ་ག་རེ་རེད། ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་ཡ་གི་ལས་འགན་དེ་ཁོང་ཚོ་དང་པོ་རེད། འོ་དེ་འདྲ་བྱས་ནས་ཡིན་ནའི་ད་ཁོང་ཚོ་ལ་འདི་ཡོད་མ་རེད། སྤྱི་པའི་འཐུས་མི་ཆགས་ཚར་བ། ཡིན་ནའི་ཁོང་ཚོ་ཡང་ཚོགས་ཁང་ནང་ལོགས་ལ་བཏང་མཁན་དེ་ནི་སོ་སོ་སོའི་གི་ཡོང་ཁུངས་ཐོབ་ཁུངས་དེ་ནས་བཏང་ཡོང་གི་ཡོད་རེད་བ། ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་བརྒྱད་དེ་ད་གང་བྱེད། འདི་རེད། ད་ལྟ་སྐབས་17་པ་ནང་ལོགས་ལ་མདོ་སྟོད་སྤྱི་འཐུས་10་ཡོད་རེད་བ། ཆོས་བརྒྱུད་ཆོལ་ཁ་ཁག་ནས་སྤྱི་འཐུས་10་10་སླེབས་ཀྱི་ཡོད་འདུག་ག་ནི། སྤྱི་འཐུས་10་ནས་ད་ལོ་སྐབས་17་པ་ལ་མདོ་སྟོད་ཀྱི་སྤྱི་འཐུས་ལྔ་གསར་པ་བདམས་ཡོད་རེད་ད། འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡོད་རེད། གོ་སྐབས་ཤུགས་ཆེན་པོ་ཅིག་སྤྲད་ཡོད་རེད་ད། གང་བྱེད་མདོ་སྟོད་ནང་ནས། ང་ཚོ་གི་བརྙན་ཐུང་བཟོ་མཁན་ཡིན་ན་རེད། སྐད་ཆ་བཤད་མཁན་ཡིན་ན་རེད། ཆོལ་ཁ་གཅིག་གཉིས་ལ་ཁ་བཏང་ཡ་ད་དེ་འདྲས་བཏང་ཁོ་རང་ཆོག་གི་མ་རེད་ད། བཏང་ཡ་གི་ང་ཚོ་ལ་དབང་ཆ་ཁོ་རང་ཡོད་མ་རེད་ད། ཆོལ་ཁ་གཅིག་ལ། ཆོལ་ཁ་གཅིག་གཅིག་ནས་ཁ་བཏང་དགོས་བྱུང་ན་དབུས་གཙང་ལ་ཁ་མང་ཤོས་བཏང་དགོས་འདུག་བསམ་གྱི་འདུག་ང་བསམ་པ་ལ། སྤྱི་ཚོགས་ནང་གི་གད་སྙིགས་དེ་ཚོ་ཚང་མ་དབུས་གཙང་ནང་ལ་འདུག་ཨ། འོ་དེ་འདྲས་བྱས་ནས། ད་ཡིན་ནའི་གི་ང་ཆོལ་ཁ་གཅིག་ལ་ང་ཡིན་ན་ཁ་བཏང་ཡ་གི་རྩ་བ་ཉིད་ནས་ཐོབ་ཐང་ཡང་མེད། བཏང་དགོས་སེམས་པའི་ཡུལ་ལ་ཡང་མེད། འོ་དེ་འདྲས་བྱས་ནས་ད་ཡིན་ན་ད་ལྟ་ང་དེ་འགྲེལ་བཤད་རྒྱག་ཡ་དེ་ག་རེ་རྒྱབ་དགོས་ལབ་ད། བོད་མིའི་སྒྲིག་འཛུགས་ནས་མང་གཙོ་ཀ་བ་གསུམ་ནས་གཅིག་འདི་གསོ་མ་ཐུབ་མཁན་ཀྱག་ཀྱག་བྱེད་མཁན་དེ་སུ་རེད། འོ་དེ་འགྲེལ་བཤད་རྒྱབ་ཀྱི་ཡོད། མ་གཞི་ཆོལ་ཁ་གསུམ་ནས་ཆོལ་ཁ་གཅིག་ལ་དང་ཆོས་བརྒྱུད་ལྔ་ནས་ཆོས་བརྒྱུད་གཅིག་ལ་ཁ་བཏང་ཡས་ཀྱི་སུ་གང་ཅིག་ལ་དབང་ཆ་ཡོད་མ་རེད། ཐོབ་ཐང་ཡང་ཡོད་མ་རེད། རྒྱབ་ཡང་ཆོག་གི་མ་རེད། ང་ཚོ་སྒུར་གྱི་མ་རེད་ད། ང་ཚོ་ཚང་མ་བོད་མི་རྩམ་ཟན་གཅིག་རེད། གོང་ས་མཆོག་གིས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ལབ་ཡོད་རེད་ད། དེ་འདྲས་ལབ་ཡོད་མ་རེད་ད། དབུས་གཙང་སྐྱིད་ན་སྐྱིད་མཉམ་དབུས་གཙང་སྡུག་ན་སྡུག་མཉམ་ལབ་ཡོད་མ་རེད་ད། དེ་འདྲས་བྱས་ནས། ད་ཡིན་ནའི། ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ད་ལྟ་མང་གཙོ་ཀ་བ་གསུམ་ནས་གཅིག་དེ་བསྐྱར་གསོ་མ་ཐུབ་ནས་རྐང་བཙུགས་ནས་བཀག་ཉར་ཞུས་ཡོད་རེད་བ། ད་ཆོས་བརྒྱུད་ཁག་ནས་ཡོང་རྒྱུ་གི་སྤྱི་འཐུས་10་དེ་མིང་ཐོན་ཚར་ཡིན། ད་མདོ་སྟོད་ནས་ད་བདམས་ནས་ཡོང་རྒྱུ་གི་གཅིག་ཡོད་རེད་བ། ད་ལོ་ཡིན་ན་10་ནས་ལྔ་གསར་པ་བདམས་ཡོད་རེད། ལྔ་རྙིང་པ་རེད། དང་པོ་ཉིད་ལ་ལྔ་གསར་པ་དེ་གི་མིང་གཅིག་འབོད་དགོས་རེད་བ། ལྔ་ནས་བསྟན་འཛིན་འཇིགས་བྲལ་ཕོ་གསར་ཅིག་འདུག་བ། ཨ་ནི་དེ་ནས་བུ་མོ་ཚེ་རིང་སྒྲོལ་མ། ཨ་ནི་དེ་ནས་ད་ལྟ་གི་རྒྱུན་ལས་དང་ཕུར་པ་རྡོ་རྗེ་ལབ་ནས་སྤུ་གུ་ཕོ་གསར་གཟུགས་པོ་རིང་པོ་ཅིག་འདུག་བ། འོ་འདི་རེད། ཨ་ནི་དེ་ནས་དབང་འདུས་རྡོ་རྗེ་ལབ་ནས་ཁོང་ང་ནང་བཞིན་འདི་མིག་ཤེལ་ཅིག་སྒར་གྱི་འདུག་བ། ཨ་ནི་དེ་ནས་ཆོས་འཕེལ་ཐུབ་བསྟན། འོ་དེ་ཁོ་ཚོ་ལྔ་དེ་ལ་མདོ་སྟོད་མི་མང་གིས་གོ་སྐབས་གནང་ནས་གསར་པ་ཡར་བདམས་ཡོད་རེད། དངོས་གནས་དྲང་གནས་ཡིད་ཆེས་བློ་གཏད་བྱས་ནས་ཡར་རྐུབ་བཀྱག་སྒང་བཞག་ཡོད་རེད། རྙིང་པ་ལྔ་རང་འཇགས་བླུགས་ཡོད་རེད། རྙིང་པ་ལྔ་དེ་སུ་རེད་ལབ་ན། གསེར་རྟ་ཚུལ་ཁྲིམས། གཡུ་སྒྲོན་དབུ་དཀར་ཚང་། ཨ་ནི་དཀོན་མཆོག་ཡར་འཕེལ། ཨ་ནི་འཇུ་ཆེན་དཀོན་མཆོག་ཆོས་སྒྲོན། ཨ་ནི་རྡོ་རྗེ་ཚེ་བརྟན། འོ་འདུག་གང་བྱས་ཁོང་ཚོ་ལྔ་དེ། གསེར་རྟ་ཚུལ་ཁྲིམས། ཨ་ནི་གཡུ་སྒྲོན་དབུ་དཀར་ཚང་། ཨ་ནི་དཀོན་མཆོག་ཡར་འཕེལ། འཇུ་ཆེན་དཀོན་མཆོག་རྡོ་རྗེ་ཚེ་བརྟན། ཁོང་ཚོ་ལྔ་དེ་རྙིང་པ་རེད། སྔོན་མ་ནས་དེ་སྔ་ནས་གནང་བཞིན་པ་རེད། དེ་འདྲ་བྱས་ནས་ད་10་ཆགས་སོང་ཨ། ད་10་ནས་མང་གཙོ་ཀ་བ་གསུམ་ནས་གཅིག་དེ་ཡར་གསོ་མ་བཅུག་མཁན། ཡ། ཁ་སང་ཡིག་ཆ་ཨང་19་དེ་ཁྲིམས་ཞིབ་པ་ཆེ་ཡ་དེ་བསྐོ་བཞག་ཡོང་ཐུབ་ཡ་གི་ཡིག་ཆ་ཅིག་འཁྱེར་ཡོད་རེད། འོ་དེ་ལ་རྒྱབ་སྐྱོར་གནང་ཡོད་མ་རེད། ཇག་པ་རེད། རྐུ་མ་རེད། བཙན་འཛུལ་རེད་ལབ་ནས་འགོ་བཙུགས་མཁན་དེ་འཇུ་ཆེན་དཀོན་མཆོག་ནས་བྱས་ནས་གསེར་རྟ་ཚུལ་ཁྲིམས་ཡིན། དཀོན་མཆོག་ཡར་འཕེལ། འོ་ད་ཡིན་ན་ནི་འདི་ནང་ལོགས་ནས་གསར་པ་ནས་ཆོས་འཕེལ་ཐུབ་བསྟན། ཨ་ནི་དབང་འདུས་རྡོ་རྗེ་མིག་ཤེལ་རྒྱག་མཁན་ཞིག་འདུག་བ། ཨ་ནི་ཕུར་པ་རྡོ་རྗེ། ཨ་ནི་དེ་ནས་ཚེ་རིང་སྒྲོལ་མ། ཨ་ནི་བསྟན་འཛིན་འཇིགས་བྲལ། འོ་ད་ཁོང་ཚོ་བརྒྱད་ཅིག་འདུག་ཨ། ལག་པ་བརྐྱངས་ཡོད་མ་རེད། འོ་དེ་གོང་ས་མཆོག་འདི་འགྲམ་ལ་བཞུགས་ཡོད་ད། གོང་ས་མཆོག་གི་བཀའ་ཡི་ཤོག་གུ་གཉིས་དེ་ནས་ཁོང་ཚོ་རྐུབ་བཀྱག་དེ་གང་བསྡད་རག་རོ་ནང་ལོགས་ལ། ཨ་ནི་ཚུར་དེ་གོང་ས་མཆོག་གི་དངོས་གནས་དྲང་གནས་ཀྱི་བོད་པ་ཡིན་ན། མ་འོངས་པ་ལ་ཁོང་དགུང་ལོ་16་ནས་ཁོང་དེ་འདྲའི་དགོངས་འདུག་ཨ། ཁོང་གི་དགོངས་པ་ལ་དེ་འདྲའི་དགོངས་འདུག་ཨ། ཁ་ཅིག་ལབ་ན་གོང་ས་མཆོག་ལབ་དུས་ཁོ་ད་རྩ་བའི་བླ་མ་རེད། ཨ་ནི་ཁོང་ཕ་གིའི་ནང་ལོགས་ལ་ད་ཕོ་བྲང་ནང་ལ་བཞུགས་དུས་ག་ནི་ཨ་ནི་ད་ཕ་གི་གཡོག་ལ་ལས་ཀ་བྱེད་མཁན་དེ་ཚོ་ལ་དངོས་གནས་དྲང་པོ་ཅིག་ཡོང་གི་ཡོད་ན་བརྙས་བཅོས་ཤེས་ཀྱི་ཡོད་ན། སངས་རྒྱས་ཐམས་ཅད་མཁྱེན་པ་དངོས་གནས་དྲང་གནས་སྐུ་རློན་པ་དེ་འདྲའི་དགུང་ལོ་16་ནས་ནི་དེ་ནི་ཆུང་ཆུང་ནས་ཚོར་གྱི་འདུག་ཨ། ཉམ་ཆུང་ང་ལ་བརྙས་བཅོས་ཤེས་ཡས་དང་མི་དྲང་པོ་ལ་མ་ཉེས་ཁ་གཡོག་བྱེད་ཡས་དང་མ་བིན་རྐུ་མ་དང་དེ་འདྲས་དངོས་གནས་ཡག་པོ་མེད་པ་དེ་ཁོང་གིས་ཆུང་ཆུང་ནས་ཚོར་དུས་ག་ནི་དགུང་ལོ་16་ནས་ཁོང་གི་དགོངས་པ་ནང་ལོགས་ལ་མ་འོངས་པ་ལ་ངེད་ཀྱི་བོད་མི་དེ་ཚོ་ལ་དཀའ་ངལ་འཕྲད་པ་ཡིན་ན་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་ས་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ད་མ་རུང་བ་མ་དྲང་བ། ཅིག་བྱུང་བ་ཡིན་ན་སྙིང་རྗེ་ཉམ་ཆུང་དེ་ཚོ་ལ་འགྲོ་ས་ཅིག་དགོས་འདུག་ཞུ་ས་ཅིག་དགོས་འདུག་ད་ཟེར་ལ་ནི་ཁྲིམས་ཞིབ་ཁང་འདི་བཙུགས་གནང་རོགས། ད་ད་ལྟའི་གི་སྤྱི་འཐུས་དེ་ཚོ་གི་ག་རེ་བྱེད་དགོས་རེད་ལ་ད། ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་སྒོ་སྒོར་ཡོད་མ་རེད། ཨ་ནི་ཇག་པ་རེད་རྐུ་མ་རེད་བཙན་འཛུལ་ལ་འདུག་བཞིན་བཀག་ཡོད་རེད། ད་མདོ་སྟོད་ནང་ནས་ནི་སྤྱི་འཐུས་ད་ལྟའི་གི་སྤྱི་འཐུས་བརྒྱད་ཡོད་རེད། བརྒྱད་ནང་ནས་ལྔ་དེ་རྙིང་པ་བྱས། ད་རྦད་དེ་ཁོ་རང་རྙིང་པ་རེད་བ། དངོས་གནས་བྱས་ན་ཡག་པོ་ཞེ་པོ་ཅིག་བརྒྱད་དེ་རྙིང་པ། ལྔ་དེ་རྙིང་པ་རེད། ཡིན་ནའི་ལྔ་ནས་ད་གང་ཅི་རྙིང་པ་ནང་ནས་གསུམ་བྱས། གསར་བ་ནང་ནས་ལྔ། བརྒྱད་ཆགས་སོང་ཨ། འོ་དེ་གི་ལག་པ་བརྐྱངས་ཡོད་མ་རེད། ཁྲིམས་ཞིབ་ཁང་ཆེ་ནང་ལ་ཁྲིམས་ཞིབ་པ་ཆེ་ཡོང་ཡ་གི་འདི་ལ། ཆོས་ཅན་དཀོན་མཆོག་ཆོས་སྒྲོན། གསེར་རྟ་ཚུལ་ཁྲིམས། དཀོན་མཆོག་ཡར་འཕེལ། འོ་ད་ངག་ཐོག་ཁོ་རང་ཡོད་ད། འོ་ད་ཁོང་ཚོ་གསུམ་ད། ཨ་ནི་དེ་ནས་ཆོས་འཕེལ་ཐུབ་བསྟན། ད་ལྟ་འདི་དང་པོ་སྤྱི་ཟླ་9་པ་བར་དུ་ལ་ཡག་པོ་བྱས་ཏེ་གྲོས་ཚོགས་འདི་ཚུགས་ཀྱི་རེད་བ། འདི་བར་དུ་ལ་སྒུག་སྡོད། དེ་ནས་མི་སྒེར་རེ་རེ་ཁ་ཅིག་ཏག་ཏག་བྱས་ནས་སླེབས་ཀྱི་ཡིན་རེད་བ། དང་པོ་ཚང་མ་དཀྲུག་དཀྲུག་བཏང་ན་ཡག་པོ་མི་འདུག་བ། ཆོས་འཕེལ་ཐུབ་བསྟན། དབང་འདུས་རྡོ་རྗེ། ཕུར་པ་རྡོ་རྗེ། ཚེ་རིང་སྒྲོལ་མ། ཨ་ནི་བསྟན་འཛིན་འཇིགས་བྲལ། འོ་འདི་བརྒྱད་འདི་རེད། མདོ་སྟོད་ནང་ནས། ད་ག་ཚོད་ཆགས་སོང་། 18་ཆགས་སོང་ཨ། ད་གཅིག་ལྷག་ཡོད། དབུས་གཙང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། འོ་ད་ཆོལ་ཁ་ཆོས་བརྒྱུད་ཆོལ་ཁ་གཞན་གཉིས་འདི་ཀ་མདོ་སྟོད་དང་མདོ་སྨད་ནས་ཡོང་བའི་གི་མི་མང་རྣམས་ཚོ་བོད་ལ་ཡིན་ན། སྲོག་འབེན་ལ་བཙུགས་ནས་རྦད་དེ་ཁོ་རང་རྐྱང་ཕྱག་འཚལ་ནས་སོ་སོའི་ལུང་པ་ནས་ས་ཕོ་བྲང་པོ་ཏ་ལ་བར་དུ་ལ་རྐྱང་ཕྱག་འཚལ་ནས་གོང་ས་མཆོག་མཇལ་ག་ཡོང་གི་འདུག་བ། ད་ལྟ་བོད་ལ་གཟིགས་དང་། ད་ཞབས་འདྲེན་མ་རེད། དབུས་གཙང་ནང་ལོགས་ནས་གཅིག་ཡོད། རྣམ་རྒྱལ་སྒྲོལ་དཀར། ལྷ་རྒྱ་རི། གྲོང་པའི་མིང་ལ་ལྷ་རྒྱ་རི། འོ་ད་གཅིག་འདིར། ད་ཁོང་ཚོས་ཀྱིས་ཨ་ནི་ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་ཡ་དེ་ཁ་སང་བསྐོ་བཞག་ཐུབ་དགོས་རེད། ཕྱི་ཟླ་3་པ་ལ། བཀག་བཞག་ཡོད་རེད། འོ་ནོ། དེ་ལག་པ་བརྐྱངས་ཡོད་མ་རེད། དེ་ཚོ་དགོས་ཡ་མི་འདུག་རྐུ་མ་རེད། ཇག་པ་རེད། བཙན་འཛུལ་རེད། མ་བིན་རེད་ཟེར་ལབ་ནས། འོ་དེ་འདྲ་བཞིན་ད་མི་18་དེ་ད་རིང་དེ་ངོ་སྤྲོད་བྱས་ཡོད། ཨ་ནི། ཆོས་བརྒྱུད་ཁག་ནས་ཡོང་རྒྱུ་གི་སྤྱི་འཐུས་10་ཅིག་འདུག་བ་ཡང་། འདི་ལ་ད་འདོད་ཀྱི་སྙིང་ན་ཡི་དུ་དངོས་གནས་དྲང་གནས། དེ་བ་ལ་དངོས་གནས་བྱས་ན་རྒྱ་གར་ལ་ང་ཚོ་ཆང་མ་རིང་པོ་ཅིག་ཡོད་ཨ། ཆང་མ་ཆགས་ཀྱི་ཡོད་ཨ། ལམ་ཁ་དེ་ཚོ་ཆེན་པོ་ཅིག་ཆང་མ་ཅིག་ཡོད་ཨ། ང་དེ་མ་མང་པོ་ལྟ་ཡོད་ཨ། ང་ཆང་མ་རིང་པོ་ཅིག་ཡོད་ན་ངས་ཆང་མ་རིང་པོ་ཅིག་ཁྱེར་ནས་ར་ངས་པར་ཅིག་རྒྱག་དགོས་བསམ་སོང་ར་ཡང་། པར་འདི་བརྒྱབ་ནས་ངས་ངོ་དེབ་སྒང་ལ་ག་རེ་བྲིས་དགོས་བསམ་གྱི་འདུག་ལབ་དང་། ཤོག་བོད་མི་ཚོ་གཙང་མ་བཟོ་ག་ཤོག་སྤྱི་འཐུས་ནང་ལོགས་ནས་གད་སྙིགས་འདི་ཚོ་མ་བཏོན་དགོས་ལབ་ནས་ངོ་དེ་ཆང་མ་འདི་འཇུས་ར། འདི་འགྲམ་དེ་ལ་གཅིག་བྲིས་དགོས་བསམ་གྱི་འདུག་ར་ཡང་། ཆང་མ་རིང་པོ་དེ་འདྲ་ཅི་ཡང་རག་མི་འདུག་རྒྱ་གར་ནང་ལ་ཡོད་ཨ། ང་ཚོས་འདི་གི་བཟོ་གི་ཡོད་ཨ། སྲན་མ་སྲན་མ་སྐམ་ཚ་ནས་ནི་ཆང་མ་རིང་པོ་གཅིག་བཟོ་གི་ཡོད་ཨ། རྒྱུག་པ་ལ་བསྒར་ནས་དེ་འདྲས་གཅིག་ཁྱེར་ར་ཡང་། ཨ་ནི་པར་གཅིག་སྦྱར་ར་ང་རང་ག་ཅིག་འདི་ཡོག་དེ་ལ་ཡི་གེ་བྲིས་དགོས་བསམ་གྱི་འདུག་ཕྱི་ལོགས་དགྲ་ག་ཅིག་འདི་གཙང་མ་བཟོ་ཡ་འདི་སྔོན་ལ་ནང་ག་ཅིག་འདི་ཕར་གཙང་མ་བཟོས་ནས་མ་བཏོན་ན་ཨ་ནི་ཕྱི་ལོགས་འདི་ལ་ཁ་གཏད་ཐུབ་ཀྱི་ར། དེ་ནས་ཞིག་ཕྱིན་བ་སང་སང་ག་སིང་ནས་ཆང་མ་ཅིག་རྙེད་པ་ཡིན་ན་ཏན་ཏན་སྦྱར་གྱི་ཡིན། ཤོག་བོད་མི་ཚང་མ་ལངས་ཤོག་གོང་ས་མཆོག་གིས་ང་ཚོ་ལ་གསོལ་རས་གནང་བཞག་པ། Democracy is for the people, by the people and of the people. ང་ཚོ་ག་ཅི་རེད་ད། མི་མང་ལ་མི་མང་ཆེད་དུ་རེད་ད། མི་མང་གི་རེད་ད། ངོ་དེ་འདྲ་ཕྱིན་ནི་འདི་ཆང་མ་ཅིག་ཁྱེར་བ་སང་ཉིན་གནངས་ཉིན་ཆང་མ་འདི་རག་ན་པར་སྦྱར་གྱི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ངོ་འདི་པར་འདི་ག་བ་ག་ས་ལ་བཀྲམ་རོགས་གྱིས་ཤོག་ད། ཨ་རེ་आओ झाड़ू मारेगा अंदर से। ओ कीड़ा मकोड़ा सब बाहर निकाल देगा ལབ་ཡ་ཅིག་ཏོ། འོ་འདི། Let's clean inside from our house. ཨ་ནི་ཕྱི་ལོགས་ལ་ཨ་ནི་ང་ཚོ་ཁ་གཏད་བཅག་དགོས་ལབ། འོ་དེ་འདྲ་བྱས་ནི། ད་གང་ཅི་སྐད་ཆ་འདི་འཁྲུགས་ག་ཅི་ན་ནི་ཀླད་པ་ནང་ཆང་མ་དེ་ཚད་དེ་ཡོད་རོ་ཡང་གཙང་མ་བཟོས་འོ་ཤོ་ལ་གོ་སེམས་ད་གཙང་མ་བཟོས་རེད་ཤག་མགྱོགས་པོ། ཟླ་བ་གཉིས་གསུམ་གྱི་ནང་ལོགས་ལ་གཙང་མ་བཟོས་ཀྱི་གོ་སྐབས་རག་ཡི་རེད་ད། འདི་དུས་རྣམ་པ་ལྷན་རྒྱས་ཚང་མ་མཉམ་དུ་ཕེབས་རོགས་གནང་གཙང་མ་བཟོས་ག་ལ། ཨ་ནི་འདི་དུས་ཨ་ནི་སོ་སོ་ནང་ལ་གད་སྙིགས་ལྷག་སོང་ན་ཨ་ནི་སོ་སོ་ནང་ལ་དྲི་མ་ཁ་ཡི་ད་འདི་བསྡད་ཐུབ་ཀྱི་མ་རེད། ད་ནི་ཕྱི་ལོགས་ཐོན་དགོས་ཐུག་གི་རེད་ད། འོ་དེ་འདྲས་ཕྱིན་ནི། ཨ་ནི་ད་ལྟ་ནི་ངས་འདི་ཆང་མ་འདི་པར་འདི་ལ་པར་འདི་རྒྱབ་དགོས་རྒྱབ་དགོས་བསམ་ར་ཆང་མ་མ་རྙེད་ར་སྐད་ཆ་འདི་འགྲོ་སོང་། འོ་དེ་འདྲས་དེ་འདྲས་ཕྱིན་ནི། ད་གང་བྱེད། དབུས་གཙང་གི་ནང་ནས་ཨ་ནི་གཅིག་ཡོད་རེད། ཨ་ནི་ད་ཡུ་རོབ་ཀྱི་སྤྱི་འཐུས་གཉིས་འདི་སྔོན་མ་ནི་ཁོ་རང་རྒྱབ་སྐྱོར་གནང་མཁན་གཉིས་རེད་ཤག་གལ་ཞུ་ཡ་མེད། ཨོ་སི་ཀྲོ་ཨེ་ཤི་ཡ་གི་སྤྱི་འཐུས་གཅིག་འདུག་ཨ། ཁོང་ཡང་རྒྱབ་སྐྱོར་གནང་ཤག་ཡིན་ནའི་མུ་མཐུད་ནས་བརྟན་པོ་བསྡད་རོགས་གྱིས། མ་བསྡད་པ་ཡིན་ན་ཡང་ང་ཚོས་སྐད་རྒྱབ་ཐུབ་ཀྱི་རེད་ད། འོ་འདི་ཞུ་དགོས་ར། འོ་དེ་འདྲས་ཕྱིན་ནི། ཨ་ནི། བྱང་ཡུ་རོབ་ཀྱི་སྤྱི་འཐུས་གཉིས་ཅིག་འདུག་ཨ། གཉིས་ནང་ནས་ད་ལྟ་རྒན་པ་ཅིག་འདུག་ཨ། པཱ་ལགས་ག་རེ་པཱ་ལགས་ཚེ་རིང་དོན་གྲུབ། དོན་གྲུབ་ཚེ་རིང་ལགས་རེད་བ་སྐུ་ངོ། ཁོང་རང་ཡིན་ན་བོད་ཁྱིམ་ནས་སློབ་གྲྭ་ཐོན་གནང་རྒྱུ་རེད་ཤག་དངོས་གནས་དྲང་གནས་ཀྱི། ངས་སྔོན་མ་གི་བརྙན་ཐུང་ཅིག་ནང་ལ་བཤད་ཚར་ཡིན་བསམ་སོང་། བོད་ཁྱིམ་ནས་ཐོན་གནང་མི་གི་སྤུ་གུ་དེ་ཚོ། བཀའ་དྲིན་ནང་ནས་ཡང་བཀའ་དྲིན་གཉིས་ཐམ་པ་དྲན་དགོས་ཡོད་ད་སེམས་ནང་ལོགས་ལ། དངོས་གནས་དྲང་གནས་ང་ཚོ་ཡིན་ན་སྔོན་མ་བོད་ཁྱིམ་ལ་ཚུད་ན་དགའ་ལ་བསམ་གྱི་འདུག་དངོས་གནས། འོ་དེ་འདྲས་ཕྱིན་ནི། ཁོང་ཡིན་ན་ད་ཁ་སང་དཔེ་བཀའ་སློབ་ཡག་པོ་གནང་ཡོད། མི་སྔ་རྗེས་ཚར་བ་རེད། གལ་མ་རེད། མི་ལ་ནོར་འཁྲུལ་ཡོད་རེད། ཤིང་ལ་འཛེར་པ་ཡོད་རེད་ལབ་དགོས་ར་ཡང་། ཁོང་གིས་བཀའ་སློབ་ཡག་པོ་གནང་བྱས་ད་བཅའ་ཁྲིམས་གཞི་བཟུང་འགྲོ་སྐོར། ད་ད་ལྟ་གཅིག་ཅིག་འདུག་ཨ། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ལབ་ནས་བྲིས་འདུག་ཨ། ཁོ་རང་གིས་ད་ལྟའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཆེད་ཡོང་ཡ་གི་འདི་ལ་རྒྱབ་སྐྱོར་གནང་ཤག་ཡིན་ནའི་ཁོ་རང་གིས་འདི་སྔོན་གྱི་རྒྱབ་སྐྱོར་མ་གནང་སྔོན་གྱི་བཀའ་སློབ་གསུང་སྟངས་ཅིག་ཡོད་ར་ཡང་། འདི་ཡང་ཏིས་ཅིག་ཐེ་ཚོམ་འདྲ་བོ་ཅིག་སྐྱེས་སོང་། ད་ཡིན་ནའི་གི་སྔ་རྗེས་བྱུང་ན་བྱུང་ཚར་བ་རེད། མ་འོངས་པ་ལ་མུ་མཐུད་ནས་བཅའ་ཁྲིམས་གཙུག་ཏུ་མགོ་ལ་བཀུར་ནས་གོང་ས་མཆོག་བཀའ་དྲིན་དྲན་ནས་ང་ཚོ་མི་མང་ཚོ་ལ་རྩིས་མེད་རྡོག་རོལ་བཏང་བ་ཡིན་ན། ཏན་ཏན་ཁོ་རང་འགྲིག་གི་མ་རེད་ད། ང་ཚོ་མི་མང་ད་གཉིད་སད་མ་རེད་ད། སད་པའི་གི་མཚམས་ནས་བརྒལ་ཚར་ད། ད་ང་ཚོ་མང་པོ་ཅིག་སྒུག་ཡོད་རེད། ད་ཡིན་ནའི་ཀྱང་ཏག་ཏག་དོན་ས་གཅིག་ལ་གད་སྙིགས་འདི་མར་མར་ཆགས་ནས་ནི་སྒོ་ཕྱི་ལོགས་ཕར་དུ་ལ་ནི་ང་ཚོ་སྟོན་ཐུབ་པ་བྱེད་ཀྱི་རེད། ཡིན་ནའི་ཁོ་རང་ད་ཡག་པོ་བྱས་ནས་ཡིད་ལུས་ཚུལ་ལྡན་བྱས་ནས་སོ་སོའི་ལས་འགན་དེ་ཏག་ཏག་བཞེས་པ་ཡིན་ན། ཨ་ནི་ཆབ་སྲིད་ནང་ལོགས་ལ་ཏིས་ཏིས་ཡར་མར་ལ་ཁོ་འགྲོ་གི་འདུག་བ། ད་ཡིན་ནའི་ཀྱང་གནད་འགག་ཐུག་ས་ག་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ཕྱག་ལས་ཡག་པོ་གནང་དགོས་རེད། མ་གཞི་ཨ་ནི་ཏན་ཏན་ཁོ་རང་གིས་ཨ་ནི་འཇུ་གི་མ་རེད་ལ་ང་ཚོ་བཞག་གི་མ་རེད། འོ་འདི་ཅིག་གསལ་པོ་བྱས་ནས་ཞུ་ཡ་ཡིན་པ། ཨ་ནི་གད་མོ་ལངས་ཡས་ཅིག་ཡང་ལབ་བས། སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་འཐུས་མི་ཁ་ཤས་རང་ཡང་ས་གནས་ཁ་ཤས་ལ་འགྲོ་ནས་ས་གནས་ཀྱི་འཐུས་ཚོགས་དེ་འདྲ་ཡོད་ར། Local Tibetan Assembly ལབ་ཀྱི་འདུག་བ། ས་གནས་འཐུས་ཚོགས་ལ་སྤྱི་འཐུས་དེ་ཚོ་གི་ཟབ་སྦྱོང་སྤྲད་ཀྱི་འདུག་ཝོག་ཤོབ། གད་མོ་བྲོ་སོང་། ང་ནི་ཁོང་ཚོ་མཐོང་ར་ཡང་། ག་རེ་ཟབ་སྦྱོང་སྤྲད་ཀྱི་འདུག་ལབ་ད་ཝོག་ཤོབ། ས་གནས་འཐུས་ཚོགས་འདི་ཚོ་ཚགས་ཚུད་པོ་ཡོང་ཡ་དང་སྲ་བརྟན་ཡོང་ཡ་ཨ་ནི་གི་ཆེད་དུ་ལས་དོན་བྱེད་ཕྱོགས་ལས་ཀ་བྱེད་ཡ་བྱོས་ར། འདི་ཐོག་ལ་ཝོག་ཤོབ་སྤྲད་ཀྱི་འདུག་ད། སྤྱི་འཐུས་ཀྱི། ད་ལྟའི་གི་སྤྱི་འཐུས་འདི་ནང་ལོགས་ནས་རེད་ད། ད་ལྟའི་ངས་10ཅིག་དང་བརྒྱད་ཅིག་དང་གཅིག་བགྲངས་སོང་། 19ཅིག་ཁོང་ཚོས་ཀྱི་ཕ་མི་ས་གནས་འཐུས་ཚོགས་ལ་ཟབ་སྦྱོང་སྤྲད་ཤག་སྤྲད་ཤག་སྤྲད་ཀྱི་ཡོད་རྒྱུ་རེད་མུ་མཐུད་ནས། གད་མོ་བྲོ་གི་འདུག་ང་ནི་སེམས་པ་གཏིང་ནས་དངོས་གནས་དྲང་གནས་ངོ་ཚ་སར་ང་ཡིན་ན། སོ་སོ་གྲོས་ཚོགས་ནང་ལོགས་ལ་བསྡད་རྒྱུ་ཅིག་ཡོད་རེད་བ། སོ་སོ་ལྷན་ཁང་འདི་གི་ངོ་བོ་མཚོན་ཐུབ་ཀྱི་ཡོད་མ་རེད། ངོ་བོ་བཟུང་ཐུབ་ཀྱི་ཡོད་མ་རེད། སོ་སོ་ཁྲིམས་འདི་ཁོ་རང་ལ་བཅའ་ཁྲིམས་ཁོ་རང་ལ་བརྩི་སྲུང་བྱེད་ཀྱི་ཡོད་མ་རེད། ད་དུང་མར་འགྲོ་ནི་ཨ་ནི་ཟབ་སྦྱོང་སྤྲད་དགོས་རེད་མི་ལ། ག་འདྲ་ཟབ་སྦྱོང་སྤྲད་དགོས་རེད་ད་འདི། ག་འདྲ་དཔེ་ཅིག་བཞག་དགོས་རེད། དཔེར་ན་ཆ་བཞག་ན་ར་ཨམ་ཆི་གཅིག་ཨམ་ཆི་རྫུན་མ་གཅིག་གིས་མི་གཅིག་ལ་མིག་སྒར་སྒར་འགྲོ་གི་ཡིན་ལབ་ན་སྒར་ཐུབ་རེད་ད་མིག་འདི། འོ་ད་མི་ཚེ་འོར་ཞ་ར་འོར་ཆ་ནས་མཐོང་ཡ་མེད་པ་ཅིག་བཟོ་གི་ཡོད་འདྲ་བོ་འདུག་སོ་ཨམ་ཆི་གིས་མིག་སྒར་སྒར་འགྲོ་གི་ཡིན་ལབ་ན་ཡོང་གི་རེད་པས། སྤྱི་འཐུས་ཀྱི་དེ་འདྲའི་འགྲོ་འདི་ཤག་ཟབ་སྦྱོང་སྤྲད་ཤག་ས་གནས་འཐུས་ཚོགས་འདི་ཚགས་ཚུད་པོ་ཡོང་ཡ་དང་། ཨ་ནི་སྲ་བརྟན་ཡོང་ཡ། སི་ཊེ་བི་ལི་ཊི་ལབ་ཀྱི་འདུག་སི་ཊེ་བལ་ཡོང་ཡ་ལ་ཨ་ནི་ཁོང་ཚོས་ཀྱི་ཝོག་ཤོབ་སྤྲད་ཡོད་ད་ཕ། སོ་སོ་གི་རྐུབ་བཀྱག་ནང་ལ་བསྡད་ནས་སོ་སོ་གི་མང་གཙོ་ཀ་བ་གསུམ་འདི་ལ་སི་ཊེ་བལ་ཡོང་ཡ་གི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། འདི་ཁ་ལོག་ར་རྒྱས་ནི། འདི་བརྒལ་ནས་ལས་ཀ་བྱེད་དགོས་རེད། ད་མི་མང་ལ་ཧ་འདོད་ཀྱི་འདི་ས་གནས་འཐུས་ཚོགས་དང་སྐུ་ངོ་དོན་གཅོད་དང་ལས་བྱེད་དང་དེ་ཚོ་ལ་ཟབ་སྦྱོང་སྤྲད་ག་འགྲོ་འདུག་ང་འདྲ་བོ་བྱས་ན་འོ་དེ་ཚོ་གི་ས་གནས་འཐུས་ཚོགས་ཀྱི་འཐུས་མི་དེ་ཚོ་གི་མི་དགོས། ཁྱོད་ཚོ་རྩ་ནས་ཟབ་སྦྱོང་མི་དགོས། མི་ཉེན་ཁ་ཆེན་པོ། ག་རེ་སྐུ་གཅིག་སོ་སོ་གི་ལས་འགན་སྒྲུབ་ཀྱི་མེད་ཀྱང་སོ་སོ་བཅའ་ཁྲིམས་སྲུང་བརྩི་བྱེད་མ་ཐུབ་མཁན་རྩ་ནས་ཟབ་སྦྱོང་ག་འདྲས་ལེན་དགོས་རེད། ཁྱོད་ཚོ་རྩ་ནས་ཟབ་སྦྱོང་མི་དགོས་ལབ་དགོས་མ་རེད། འོ་ཟབ་སྦྱོང་སྤྲད་དེ་ཤག་སོ་སོ་རྐང་པ་ཡོད་མ་རེད་ད། མི་གཞན་པ་འདི་ལ་རྐང་པ་སྤྲད་ག་འགྲོ་དགོས་རེད་ད། འོ་དེ་འདྲ་བྱེད་དགོས་རེད། ཨ་ནི་འདི་ནང་ལ་གི་ང་ཚོའི་གི་གཞིས་ཆགས་ཀྱི་མི་མང་དེ་ཚོ་ཡིན་ན་གི་སྙིང་རྗེ། དངོས་གནས་དྲང་གནས་ང་ཚོའི་མི་མང་དེ་ཚོ་དངོས་གནས་དྲང་གནས་ཀྱི་བླ་མ་དཀོན་མཆོག་སངས་རྒྱས་སངས་རྒྱས་རེད་ཤག་འདུག་སངས་རྒྱས་ལྟ་ལོག་རེད་ཤག་མི་མང་ཚོ་དངོས་གནས་དྲང་གནས་སྙིང་རྗེ། ང་ཚོའི་མི་མང་མེད་ན་ད་འདི་ཚོ་ག་བ་སླེབས་ཀྱི་རེད་ར། དེ་མི་དེ་ཚོ་སླེབས་ཡ་ཡོད་མ་རེད་བ། ཨ་འབྲུག་ཚེ་བརྟན་དང་མགོ་བོ་ཕན་བདེ་དེ་ཚོ་ནི་སྐུ་མགྲོན་ལ་སྐད་བཏང་ནས་ཕ། དཀོན་མཆོག་གསུམ། ད་ང་ཡིན་ན་ད་དེ་འདྲས་ད་ཨ་འབྲུག་ཚེ་བརྟན་མགོ་བོ་ཕན་བདེ། འཇམ་དཔལ་བསྟན་འཛིན་འཇམ་དཔལ་བསྟན་འཛིན་ལབ་ཡ་དང་། སློབ་དཔོན་ཐུབ་བསྟན་རྒྱལ་མཚན་ཁྲིམས་ཞིབ་ཁང་ཁོ་རང་དགོས་མ་རེད་ལབ་ཡ་དང་ཀ་བྲག་དངོས་གྲུབ་ལབ་ཡ་དང་། འོ་ད་ན་ནི་དེ་འདྲས་དྲང་ད་སྐུ་མགྲོན་ལ་སྐད་བཏང་ཡིན་ན་ད་མི་རྫོགས་ཡིན་གྱི་ད་དེ་འདྲས། ཚོགས་པ་སྐྱིད་སྡུག་དེ་ཚོ་ལ་ཞུ་གི་ཡོད་ད། དེ་འདྲ་མི་སྐད་བཏང་ན་བོའི་ཀོཊ་བྱེད་དགོས་རེད། དེ་ཚོ་ད་དེ་ཚོ་མི་དགོས་དེ་ཚོ། ག་རེ་བྱས་དེ་ཚོ་དྲང་དེ། འོ་དེ་འདྲ་བྱས་ནས་ཕ། ད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་རེད་ད། ངས་ཁ་སང་ནས་ཞུས་ཡིན་རྣམ་པ་ལྷན་རྒྱས་ཚོ་ལ། བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཡི་གེ་བཏང་རོགས་གྱིས་ལབ་ནས་མང་པོ་གིས་ཟུར་ལ་ནི། ང་ལ་འབྲེལ་བ་བྱེད་ཡོང་འདུག་ཡི་གེ་ག་འདྲས་བཏང་དགོས་རེད་ལབ་ནས། ད་ངས་ཡི་གེ་བཏང་ཡ་དེ་ཚོ་ད་ངེད་ཀྱི་ངོ་དེབ་སྒང་ལ་གི་ཐེངས་མ་མང་པོ་བཞག་ཡོད། ད་ཡིན་ན་གི་འོ་དེ་མི་སྒེར་འབྲེལ་བ་བྱེད་མཁན་ཚང་མ་ལ་སོ་སོ་ཁ་བྱང་བསྐུར་གྱི་ཡོད་བ། བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་འདི་ག་དུས་བཙུགས་རེད་ལབ་ད་ར། ཚོགས་གཙོ་ཚོགས་གཞོན་གྱིས། སྤྱི་ཟླ་5་པའི་ཏ་རིག་17་ལ་བསྐོ་བཞག་བྱས་ཚར་ད་མི་ལྔ། ཚོགས་ཆུང་འདི་ཅར་ཊར་ཨེ་མེན་ཌ་བྱེད་ཡ་ལ་ད་Rules and Regulation ལབ་ཀྱི་འདུག་བ། འདི་ནང་ལོགས་ལ་དཀའ་ངལ་ཡོད་ཙང་ཨ་ནི་ང་ཚོ་ད་ལྟ་Justice Commissioner བསྐོས་ཐུབ་ཀྱི་ཡོད་མ་རེད། སྤྱི་ཟླ་5་པའི་ཏ་རིག་17་ལ་ཁོང་ཚོ་ཨེ་པོའིན་ཊི་བྱས་རེད་ད། བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་མི་ལྔ་དེ་བསྐོ་བཞག་བྱས་རེད། ཨེ་པོའིན་མེན་ཊི་སྤྲད་ཚར། ལས་ཀ་བྱེད་དགོས་རེད་ལ་ད། བྱེད་དགོས་མ་རེད་ད་ལྟ། ལོ་གཅིག་དུས་ཚོད་སྤྲད་ཡོད་རེད། བཅའ་ཁྲིམས་Rules and Regulation འདི་ཨེ་མེན་ཌ་བྱེད་ཡ་རེད་ད། ཨེ་མེན་ཌ་བྱེད་ཡ་ལབ་ན་ད་འདི་ཕ་འདི་ནང་ལོགས་ལ་ག་རེ་འདུག་སྣོན་འཕྲི་སྤོར་གཅོག་ག་རེ་ལྟ་དགོས་འདུག་འོ་འདི་བྱེད། ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་བཙན་བྱོལ་བོད་གཞུང་ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་འཐུས་ལྷན་ཚོགས་ཀྱི་ད་འདི་ཡོད་ར། ང་ཚོའི་བཅའ་ཁྲིམས་འདི་མང་པོ་ཡོད་མ་རེད། ཉུང་ཉུང་ཞིག་མ་ཞིག་ཡོད་མ་རེད། འདི་ནང་ལོགས་ལ་གི་ཨན་ཌར་སེག་ཤན་དེ་འདྲས་མང་པོ་ཡོད་མ་རེད། ལས་ཀ་བྱེད་ཐུབ་པ་ཡིན་ན། ཟླ་བ་གཅིག་ལས་ཀ་བྱེད་པ་ཡིན་ན་ཟླ་བ་གཅིག་ཟླ་བ་གཉིས་ནང་ལ་ཏན་ཏན་བྱེད་ཐུབ་ཡ་དེ་འདྲས་ཡོད་རེད་ལབ་ནས་རྒན་པ་ཚོ་གིས་གསུང་གི་འདུག་ད། ད་ད་ལྟ་དངོས་གནས་ཁོ་རང་བསྐོས་བཞག་ཡོད་རེད། ལོ་གཅིག་དུས་ཚོད་སྤྲད་ཡོད་རེད་ད་གང་བྱེད། ཡིན་ནའི་ལས་ཀ་བྱེད་དགོས་མ་རེད་ད་ལྟ། ག་རེ་བྱེད་ནི་ལབ་ན། མགོ་བོ་ཕན་བདེ་འགྲོ་དགོས་རེད་ཕྱི་ལོགས་གཅིག་ལ། ཨ་ནི་ཡང་སྤྱི་འཐུས་གཅིག་གཅིག་འགྲོ་དགོས་རེད་ལབ་ནི། བསྐོ་བཞག་བྱེད་ཡས་དེ་ང་ཡིན་ན་ད་ལྟ་གི་འདི་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱི་དུ་ཡང་ཏག་ཏག་འགན་འཁྱེར་གྱི་མི་འདུག་བསམ་གྱི་འདུག་ད། ད། སུ་ཡིན་ན་གི་འགྲིག་གི་མེད་ན་འགྲིག་གི་མི་འདུག་ལབ་ཡས་རེད་མ་གཞི། ལྷ་སྐུ་འདྲ་ནང་ནས་འགྲིག་ནི་བཞག་བཞག་ནི་སྐུ་འདྲ་ཡིན་ལབ་ནས་བཀྱག་ཡ་བཀྱག་ཡས་དེ་དགའ་བོ་མེད་ད་དྲང་པོ་བཤད། ད་ཚོགས་གཙོ་ཚོགས་གཞོན་གཉིས་ཀ་གི་ཕ་ཏག་ཏག་ཅིག་འགྲིག་གི་མི་འདུག་དངོས་གནས་དྲང་གནས་དེ་འདྲའི་ཕ་ལོ་གཅིག་ཕ་སྤྲད་བཞག་ནི་ལོ་གཅིག་སྤྲད་ན་གི་ཡང་ད་ལྟ་ཡང་སྤྱི་ཟླ་7་པ་བར་དུ་ལས་ཀ་བྱེད་ཡ་མ་རེད་འདུག་བ། འོ་དེ་འདྲ་རེད་ཤག་ཨ་ནི་ད་ང་ཚོའི་ཚང་མས་ཀྱི་མུ་མཐུད་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཡི་གེ་བཏང་དགོས་རེད་ད། བཅའ་ཁྲིམས་ནང་ལོགས་ལ་འགྱུར་བ་ག་རེ་ག་རེ་བཏང་དགོས་འདུག་སོ་སོ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་འོ་དེ་ཡིན་གཅིག་མིན་གཅིག་ཁྱོད་ཚོ་ཚང་མ་ལ་ད་དུང་ང་མུ་མཐུད་ནས་ལག་གཉིས་ཐལ་མོ་སྦྱར་ནས་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཡི་གེ་བཏང་། ཨ་ནི་འདི་སྒང་ལ་ཡི་གེ་འདི་གི་ཀོ་པི་ཡོད་ར། CC ངོ་བཤུས་འདི་འདི་ཚོགས་གཙོ་དང་ཚོགས་གཞོན་གཉིས་ལ་ཡིན་གཅིག་མིན་གཅིག་བཏང་དགོས་རེད་ད། མཁན་པོ་བསོད་ནམས་བསྟན་འཕེལ་དང་། ད་ལྟ་མེ་ཌམ་སྒྲོལ་མ་ཚེ་རིང་ཡོད་ར། ཁོ་རང་གཉིས་ལ་ཁ་ཤས་ལབ་ན་ཁོ་ཚོ་གཉིས་100%ནས་100ཐམ་པ་ལ་འགན་འཁྱེར་དགོས་རེད་ད། ཁོ་ཚོ་གཉིས་ལ་ཐག་གི་མ་རེད་ད། འདི་རྐུབ་བཀྱག་དེ་ག་ལ་བསྡད་ནས་ལ། ང་ཡག་པོ་ཡོད། ཁོ་སྡུག་ཅག་རེད། ཁོ་ང་སྡུག་ཅག་རེད། ཁོ་ཡག་པོ་རེད། ད་དེ་རང་བྷི་ལེམ་གེམ་ལབ་ཀྱི་འདུག་ཨ། གཅིག་གཅིག་ལ། འོ་ད་དེ་འདྲས་ཡོང་ཡ་ཡོད་མ་རེད་ད། ཁྱེད་རང་གཉིས་ཀྱིས་འགན་འཁྱེར་དགོས་འདུག་ལབ་ནས་ཁོ་རང་གཉིས་ལ་གི་མཉམ་དུ་ཀོ་པི་འདི་བཏང་དགོས་རེད་ད། ག་ཅི་ལབ་ན། དབང་ཆ་འདི་དངོས་གནས་དྲང་གནས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀ་ལ་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་བྱས་ད་ང་ཚོ་མུ་མཐུད་ནས་ཡི་གེ་བཏང་དགོས་རེད་ད། ཨ་ནི། ང་ཚོ་ཚང་མ་ད་གོང་ས་མཆོག་གི་དགུང་ལོ་88ཕེབས་ཀྱི་ད། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་འདི་ད་ཟླ་བ་གཅིག་ནས་ནི། རེད་བ། འདི་བྱས་ནས་ང་ཚོའི་རྔན་པ་ཡག་ཤོས་འདི་གོང་ས་མཆོག་ལ། གོང་ས་མཆོག་གིས་ག་དུས་ནས་གསུང་གི་འདུག་ཨ། བརྟན་བཞུགས་དང་དེ་འདྲའི་མང་པོ་ཕུལ་བ་ལ་ད་ཁོང་གིས་གང་གསུངས་པ་འདི་ལ་ཨ་ནི་བསླབ་བྱ་འདི་ཉན་པ་ཡིན་ན་ཨ་ནི་ཁོང་འདི་ལ་ཐུགས་དགྱེས་ཚོར་ཡོང་ས་རེད་གསུང་གི་འདུག་ད་ད་ལྟ་འདི་ད་ཁོང་ལ་ཕན་ཆེད་དུ་མ་རེད་ད་ཡང་། ང་རང་རང་ལ་ཕན་ཆེད་དུ་རེད། ང་རང་རང་ལ། ཡིན་ན་ཡང་ད་སྐུ་ཡི་འཁྲུངས་སྐར་སླེབས་འགྲོ་ ཡོད་རེད། ཨ་ནི་ང་ཚོ་ཚང་མ་ལས་ཀ་གཅིག་ད་བྱེད་ཐུབ་ཀྱི་རེད་བ། ཆུང་ཆུང་གཅིག་ད། As a Tibetan། ཨ་ནི་ཡི་གེ་བཏང་ད་ཕ་གི་ལ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ། འདི་གི་CC་ཀོ་པི་འདི་དེ་འདི་ཚོགས་གཙོ་དང་ཚོགས་གཞོན་གཉིས་དང་། འདི་རྒྱུན་ལས་དང་འདི་སྤྱི་འཐུས་ཚང་མ་ལ་བཏང་ན་ཡི་འགྲིག་གི་རེད། འོ་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད། ཨ་ནི་འདི་ཚོགས་པ་གཅིག་གིས་བཏང་ཡ་མི་འདུག་གཅིག་བཏང་གི་མི་འདུག་ཨེ་འདྲས་ད་སྒུག་བསྡད་ན་དཀའ་ལས་ཁག་པོ་རེད་ཤག་འདུག་དངོས་གནས་དྲང་གནས་དངོས་གནས་བྱས་ན་གཞོན་ནུ་ཚོགས་པ། ཁ་སང་ངས་ནི་ལབ་ཚར་ཡིན། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་མེད་ན་གཞོན་ནུ་ཚོགས་པ། གི་ཡ་བར་མེད་ཏེལ་མེད་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་དེ་དེ་བཞིན་བུད་མེད་ཚོགས་པ། དེ་དེ་བཞིན་རང་དབང་སློབ་ཕྲུག་ཚོགས་པ། དེ་དེ་བཞིན་ནས་འདི་བོད་རིགས་སྤྱི་མཐུན་ཚོགས་པ། འོ་དེ་དེ་བཞིན་མདོ་སྟོད་ཆོལ་ཁ་ཚོགས་པ། མདོ་སྨད་ཆོལ་ཁ་ཚོགས་པ། འོ་ད་འདི་དབུས་གཙང་ཚོགས་པ། འོ་ད་ཁྱོད་ཚོ་ཚང་མ་ར། གོང་ས་མཆོག་དང་ད་ལྟའི་གི་བོད་མིའི་སྒྲིག་འཛུགས་འདི་ཁོ་རང་མེད་པ་ཡིན་ན། ཨ་ནི་སུ་གང་ཅིག་ལ་ཨ་ནི་ཁེ་སྐུ་ཅིག་རག་ཡ་ཡོད་མ་རེད། འོ་དེ་བྱས་ནས་ད་གང་ཅི་ཡི་གེ་བཏང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ཁོང་ཚོས་ཀྱི་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་བཏང་བྱས། ཨ་ནི་ང་ཚོ་ལ་མ་འོངས་པ་ལ་ཨ་ནི་སྲ་བརྟན་ཡོང་ཐུབ་ཡ་དང་མང་གཙོ་ཀ་བ་གསུམ་ནས་གཅིག་དེ་ཧྲ་ཐོག་ཐོག་ཡ་གསོད་ཐུབ་ཡ་གི་ཨ་ནི་ང་ཚོ་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་དུས་ལ་བབ་འདུག་འགན་ལ་འཁྱེར་དགོས་འདུག་འགན་མ་འཁྱེར་བ་ཡིན་ན་ཨ་ནི་ད་ང་ཚོ་ཕྱི་དྲགས་རེད། ད་དངོས་གནས་དྲང་གནས་ཨ་ནི་སོ་སོ་ག་རེ་ལབ་ཀྱི་རེད། ནོར་བུ་ལག་པ་ཡོད་དུས་ནོར་བུ་ནོར་ཉམས་མ་ཆོད་ལབ་ཀྱི་འདུག་ཨ་ནོར་བུ་གཞན་ལ་ཤོར་དུས་ཨ་ནི་གཞི་ནས་ཁ་ནང་མཛུབ་གུ་བརྒྱུད་ནས་ལྷག་གི་རེད་ལབ་ཡས་ཅིག་ཡོད་ར། དེ་འདྲའི་ནང་བཞིན་ད་ལྟ་ང་ཚོ་ལ་གོ་སྐབས་ཡོད་རེད། བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལབ་ཡས་ཅིག་བཙུགས་ཡོད་རེད། ཁོང་ཚོ་ལ་འོ་ད་ཡི་གེ་བཏང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་འདིའི་ནང་ལོགས་ལ་ཁྲིམས་ཞིབ་པ་དེ་ཡིན་གཅིག་མིན་གཅིག་བསྐོ་འདུག་ད། ཨ་ནི་འདི་ནང་ལོགས་ལ་ཆོས་བརྒྱུད་ཁག་ནས་ཡོང་ཡ་གི་སྤྱི་འཐུས་དེ་ཚོ་ང་ཚོ་ལ་ཡི་ཐོབ་ཐང་དགོས་འདུག་ད། ང་ཚོ་ཡི་ཆོས་བརྒྱུད་ཡོད། ང་ཚོ་ཡི་ཆོས་བརྒྱུད་ཡོད་རོ། ང་ཚོ་འོ་དེ་སྐད་མ་བརྒྱབ་ན་ཨ་ནི་འདི་སྐུ་ཞབས་10་དེ་རང་འཇགས་བཏང་ཡོང་གི་འདུག་ཨ། ད་ལྟའི་གི་གྲྭ་པ་དང་བཙུན་མ་དེ་ཚོ་གི་འོས་ཤོག་བླུགས་ནས་ཡར་རང་འཇགས་བཏང་ཡོང་གི་འདུག་ཨ། རྐང་བཙུགས་ནས། ད་ལྟའི་གི་གྲྭ་ཚང་ཁག་དང་བཙུན་མ་ཁག་ནང་ལོགས་ཆ་ཚང་ལ་ཞུ་གི་མེད་ད། འོས་ཤོག་བླུགས་ནས་ཡར་བཏང་ཡོང་མཁན་དེ་ཚོ་སུ་རེད་ད། དང་པོ་ཉིད་ལ་ཁྱེད་རང་ཚོ་རོ་ཨ་ནི། ཁྱེད་རང་ཚོ་གི་འོས་ཤོག་བླུགས་ནས་ཁོང་ཚོ་ཡར་སླེབས་རོ། གཞན་པ་ཁོང་ཚོ་ག་འདྲས་སླེབས་རེད་ད་དེ། 10་དེ། ཁྱོད་ཚོ་གི་འོས་ཤོག་བླུགས་རོ། ད་མི་རེ་ངོ་རེ་ཕྱིན་ནས་རྒན་གྲགས་པ་རྒན་བློ་བཟང་ཁྱོད་ཚོ་གི་ཨ་ནི་འོས་ཤོག་བླུགས་ནས་ཡར་བླུགས་ནས་བཏང་སླེབས་རོ། མི་10་དེ་རང་འཇགས། མཚམས་གཅིག་ལ་ལབ་ཡི་འདུག་ད་རོགས་པ་དེ་ཚོ་ཡིན་ཨེ་འདྲ་ག་འདྲས་སླེབས་ན་འདི་19་དེ་རང་འཇགས་དངོས་གནས་ཁོ་རང་། ཁ་ཅིག་ལབ་ན་སྐུ་ཞབས་ནང་ལོགས་ནས་ཨེ་འདྲས་ནི་མི་འདུག་སྐུ་ཞབས་མང་ཆེ་ཡག་པོ་འདུག་ཨ། ག་འདྲས་སླེབས་ན་ལབ་ཀྱི་འདུག་ཨ། दाल में कुछ काला है ལབ་ཀྱི་འདུག་ཨ། ཁ་ཤས་དེ་འདྲས་ད་ཡོང་སྲིད་ཀྱི་མ་རེད་བ། कुछ तो झोल झोल है ལབ་ཀྱི་འདུག་ཨ། ག་རེ་འགྲིག་གི་མེད་ན་རེད་བ། གྲྭ་ཚང་དང་བཙུན་མ་བཙུན་དགོན་དེ་འདྲས་ནས་དེ་འདྲས་མི་སྐུ་ཞབས་10་དེ་བཏང་སླེབས་ནས། ཕི་ཤི་ཕི་ཤི་ལབ་ན་ཁ་ལོ་ད་གཅིག་ཡ་མཚན་པོ་ཅིག་རེད་ཤག་དེ་འདྲས་མི་ཆོས་བརྒྱུད་ཁ་ཅིག་སྤྱི་འཐུས་10་བཏང་སླེབས་པ་དེ། ཡང་མིན་ན་རྐང་བཙུགས་ནས་ཀྱག་ཀྱག་བྱེད་དགོས་རེད། ཤེས་བཞིན་དུ་ཀྱག་ཀྱག་བྱེད་དགོས་རེད། བསྐུར་ནས། མི་10་དེ་གི་སྐུ་ཞབས་འདི་ག་རེ་སྐུ་ཞབས་གཉིས་དེ་གི་མིང་བྲིས། གོ་ཕན་བདེ་དང་བློ་བཟང་ཕན་བདེ་གི་མིང་བྲིས། ཨེ་ནི་སྤྲད། སྐུ་ཞབས་རེ་རེ་ལ་ཁམས་ཚན་རེ་རེ་ལ་སྤྲད། ཨེ་ནི་ཡར་བཏང་གི་ཡོད་རྒྱུ་རེད། ཀྱག་ཀྱག་ཕྱིན། ཡ་ད་གོང་ས་མཆོག་གི་མཛད་འཕྲིན་དེ་ཡ་ཡ་ཡ་རྒྱས་འགྲོ་གི་འདུག་གོང་ས་མཆོག་གིས་དངོས་གནས་དྲང་གནས་བོད་མི་ཚང་མ་ལ་ད་དངོས་གནས་དྲང་གནས་ཀྱི་ཡིད་ལུས་ཚུལ་ལྡན་གྱི་མང་གཙོ་གནང་ཤག་བཀའ་ཤག་གི་ཕྱག་ལས་གནང་གི་འདུག་ཁྲིམས་ཞིབ་ཁང་འདུག་སྤྱི་འཐུས་འདུག་ལབ་ནས་ད་འདི་ཕར་གཏོར་ཡ་ཆེད་དུ་ནི་རྐང་བཙུགས་ནས་ཀྱག་ཀྱག་བྱེད་ཀྱི་ཡོད་རྒྱུ་རེད། ཨ་ནི་དེ་ཚོ་མིང་བྲིས་ནས་བཏང་ཡོད་རྒྱུ་རེད། དངོས་གནས་བྱས་ན་དེ་འདྲ་མ་རེད་བ། འོ་དེ་འདྲ་བྱས་ནས་གང་བྱེད། ད་ང་ཚོའི་གི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཡི་གེ་བཏང་ན་ང་ཚོ་ལ་གོ་སྐབས་ཅིག་ཡོད་རེད། ཨ་ནི་འདི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་འགྲོ་གི་རེད། ཨ་ནི་ང་ཚོ་ལ་འོས་ཐོབ་ཐང་འདྲ་མཉམ་རག་གི་རེད། ཨ་ནི་ང་ཚོའི་གི་ཨ་ནི་ལག་པ་ནས་ཨ་ནི་མི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་མི་དངོས་གནས་དྲང་གནས་བོད་མི་རྩ་དོན་ལ་ཕན་པ་དེ་འདྲས་ཡར་བདམས་ནས་བཏང་སླེབས་ན། ཨ་ནི་འདི་སྒང་ལ་གི་ཕ་གི་སྤྱི་འཐུས་འདི་ཚོ་ཡིན་ན་གི་ཧིན་དི་སྐད་ཅིག་དང་དབྱིན་ཇི་ཨིང་ལིཤ་སྐད་ཅིག་ཤེས་པ་ཅིག་ད་ཡིན་གཅིག་མིན་གཅིག་བཏང་དགོས་རེད་བ། གཞན་པ་པེ་ཤ་འཕྲོ་བརླག་རེད་བ། ད་རིང་འགྲོ་འདུག་བ་ལྡི་ལི་ལ། བཀའ་སྤྱི་ལྷན་ཚོགས་ནས། བཀའ་སྤྱི་གཉིས་ཀྱི་ཐུན་མོང་ནས་ནི་ད་ལྟ་ལྡི་ལི་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྐུ་ཚབ་དེ་འདྲས་ཀྱི་མི་སྣ་ཐུག་ག་ཕེབས་འདུག་བཀའ་སྤྱི་གཉིས་ཀྱི་བཀའ་ཤག་དང་སྤྱི་འཐུས་གཉིས་ཀྱི་མཉམ་དུ་ཕེབས་འདུག་དངོས་གནས་བྱས་ན་མང་གཙོ་ཀ་བ་གསུམ་འདི་མཉམ་དུ་ལ་ཁྲ་རོག་རོག་རོག་བྱས་ནས་ཕྱག་ལས་ཡག་པོ་གནང་སོང་ན་ག་འདྲས་གཟི་བརྗིད་ཡོད་རེད། ང་ཚོ་ཚང་མ་ག་འདྲས་སྐྱིད་པོ་ཡོང་གི་རེད་རོ། དེ་འདྲ་ཕྱིན་ད་དེ་འདྲ་ཕེབས་འདུག་སྤྱི་འཐུས་རྒྱུན་ལས་དེ་ཚོ་ཕེབས་འདུག་སྤྱི་འཐུས་རྒྱུན་ལས་ནང་ནས་ནི་ཨ་ནི་ད་ལྟ་འདི་སྐུ་ཞབས་རྣམ་པ་ཚོ་ནི་སྙིང་རྗེ། ག་རེ་བཀའ་མོལ་གནང་གི་ཡོད་ན་ནི་འདི་མཁྱེན་གྱི་ནི་མི་འདུག་འོ་དེ་འདྲ་ཕྱིན། འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་ལྟ་སྤྱི་འཐུས་འདི་སྐོར་ལ་ཆ་ཚང་ཚར་སོང་། མུ་མཐུད་ནས་ཡོང་གི་ཡིན། ཨ་ནི་ཆང་མ་རག་སོང་ན་པར་བཞག་གི་ཡིན། ཆང་མ་ཆ་ག་ད་ང་ཚོ་གཙང་མ་བཟོ་དགོས། ནང་གི་གད་སྙིགས་འདི་ཚོ་གཙང་མ་བཟོ་དགོས་ལབ་ནི་ར། འོ་དེ་འདྲའི་ཨ་ནི་ད་མཐའ་མ་དེ་ལ་རིང་པོ་ཆགས། ཁ་སང་ནས་ངེད་ཀྱིས་ལྷག་དཀར་ལྷག་དཀར་ལབ་དེ་ར་ཡང་མི་དེ་ཚོ་ཏིས་འཁྲུག་ཡིན་སར། ངེད་ཀྱིས་ལྷག་དཀར་ལབ་ན་གཞས་མ་འཁྲབ་ལབ་མེད་ད། ཁ་ཤས་ལབ་ཀྱི་འདུག་ང་ཡི་གཞས་འཁྲབ་ཡ་དགའ་བོ་དཔེ་ཡོད་ད། ང་རང་ནང་ལ་ང་རང་གཅིག་པུ་ཅིག་གཞས་འཁྲབ་ཀྱི་ཡོད། ཁ་ལག་འཁྲབ་ཤེས་ཀྱི་མ་རེད། ཡག་པོ་ཅིག་སྦྱང་གི་ཡོད་བ། གཞས་འཁྲབ་ཡ་དགའ་བོ་ཡོད། ངས་ག་རེ་ལབ་རེད་ལ། ད་ལྷག་དཀར་ལབ་ན་ག་རེ་རེད། ངས་གཞོན་སྐྱེས་གཅིག་ལ་སྐད་ཆ་དྲིས། གཞིས་ཆགས་འགྲོ་དུས་ག་ནས་སྤུ་གུ་གཞོན་གཞོན་གཅིག་ལ། ང་ཚོས་དེ་ལྷག་དཀར་སྲུང་བརྩི་ཞུ་གི་དང་གྲ་རྒྱས་པོ་གཞིས་ཆགས་ལ་དཔེ། ལྷག་དཀར་ལབ་ན་རྒྱལ་བའི་གོང་ས་མཆོག་གི་ལྷག་དཀར་རེད་ས། ལན་དེ་འདྲས་རྒྱག་ས། གོང་ས་མཆོག་གི་ལྷག་དཀར་ལབ་ན་ག་རེ་ལབ་དགོས་རེད་ལབ་པ། གོང་ས་མཆོག་གི་ལྷག་དཀར་རེད་ཨ་ཅག་འདིར་ས། White Day, White Day, White Wednesday Day རེད་ས། White ལྷག་དཀར་རེད་ལ། དེ་ལས་ལྷག་ཤེས་ཀྱི་མི་འདུག་སུའི་ནོར་འཁྲུལ་རེད་ལ། ད་ཕ་མ་སྤུན་ཀྱག་རྒན་པ་ཤེས་མཁན་ཚོ་ཆ་ཚང་གི་ནོར་འཁྲུལ་རེད་ད། ལྷག་དཀར་ལབ་ཡ་འདི་གོང་ས་མཆོག་གི་རྒྱལ་བའི་སྐུ་ཡི་ལྷག་དཀར་ར། ང་ཚོའི་གི་ད་ལྟ་བོད་པའི་གི་འདི་ནང་ལོགས་རྩིས་ནང་ལོགས་ལ་གཤེད་གཟའ་སྲོག་གཟའ་བླ་གཟའ་ལབ་ནས་ཡོད་ར། འོ་དེ་ནས་ནི་གཅིག་འདི་ད་ད་ལྟ་གལ་ཆེན་པོ་རེས་གཟའ་ལྷག་པ་འདི་གོང་ས་མཆོག་གི་སྐུ་ཡི་ལྷག་གཟའ་རེད་དོ། འོ་དེ་འདྲ་བྱས་ནས་ང་ཚོ་ཚང་མ་གི་འདི་ཉིན་མོ་འདི་གལ་ཆེན་པོ་བརྩི་དགོས་ར། ཤ་ཡི་མ་ཟ། ཨ་ནི་སེམས་པ་དེ་ཚོ་དེ་གཙང་མ་ཡག་པོ། ཨ་ནི་ཞོགས་ཀས་ཡོན་ཆབ་མཆོད་མེ་ཕུལ་དུས་ག་ནི་ང་ནི་ཐལ་བ་ཕུལ་གྱི་ཡོད། གོང་ས་མཆོག་ད་རྒྱལ་བའི་སྐུ་ཡི་ལྷག་དཀར་རེད་ལབ་ནི། འོ་དེ་འདྲ་བྱས་ནི། ཨ་ནི་འདི་རྒྱལ་བའི་སྐུ་ཡི་ལྷག་དཀར་རེད། འདི་ད་བོད་ནས་ཡར་དར་བཞག་གོང་ས་མཆོག་ལ་ཡང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་ཡག་གི་ཆེད་དུ་རྒྱལ་བའི་ཞབས་རིམ་དང་ཨེ་འདྲ་ཨ་ནི་ཡང་བོད་ཟས་དང་ད་དེ་འདྲས་བྱས་ནས་དར་འདུག་ད་ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་འདི་ཚོ་ཚང་མ་དོར་ནས་ཕ། ཨ་ནི་གཞས་ཅིག་འཁྲབ་བསྡད་ཀྱི་འདུག་ངས་གཞས་མ་འཁྲབ་ལབ་མེད་ད། གཞས་འཁྲབ་ཀྱི་ཡོད་ན་ག་རེ་ལབ་ཡིན། ལྷག་དཀར་འགོ་འཛུགས་མ་བྱེད་སྔོན་ལ་རྒྱལ་བའི་ཞབས་རིམ་སྐྱོར། རྒྱལ་བ་རིན་པོ་ཆེ་མེད་ན་གཞས་འཁྲབ་པའི་རང་མ་རེད། རྒྱ་གར་ཡི་པི་ཀི་ད་རྒྱུག་པ་ཞུན། ཨ་ནི་འདི་བྱས་ནས། ཨ་ནི་རྒྱལ་བའི་ཞབས་རིམ་སྐྱོར། ཨ་ནི་རྒྱལ་བའི་ལྷག་དཀར་རེད། ཨ་ནི་འདི་ནི་སོ་སོ་ལ་གཞས་ཡོད་རེད། སོ་སོ་ཕ་མ། པཱ་ལགས་ཨ་མ་ལགས་སྤོ་བོ་ལགས་རྨོ་མོ་ལགས་ཁ་ཅིག་བོད་ནས་གཞས་ང་ཚོ་ད་གཞས་ག་ཚོད་ཡོད་རེད། གནའ་བོའི་གི་གཞས་ག་ལེ་ག་ལེ་བརླག་འགྲོ་གི་འདུག་ཨ། ཁ་ནས་གཅིག་བཏང་ལབ་ན་བཏང་ཡ་ཡོད་པས་ང་ཚོ་ཚང་མ་ལ། སོ་སོ་པཱ་ལགས་ཨ་མ་ལགས་བོད་ཀྱི་གཞས། བོད་ཀྱི་གཞས་དངོས་གནས་དངོས་གནས་ལབ་ཡིན་ད། སྲོལ་རྒྱུན་གྱི་གཞས་དངོས་གནས་ཚིག་དང་ལྡན་པ། བླ་མ་ལ་གཞས། འོ་ད་ཡིན་ན་ནི་རྒྱལ་ཁབ་ལ་གཞས། ཨ་ནི་ད་འདི་ནི་མ་ལ། སོ་སོ་སོའི་གི་ད་དུས་སྟོན་དང་མཛད་སྒོ་སྐབས་ལ་གཞས། འོ་ཡ་སེམས་སྐྱོ་ན་ཡི་གཞས་འདུག་འོ་དེ་ཚོ་ག་ལེ་ག་ལེ་བརླག་འགྲོ་གི་འདུག་གཞས་འཁྲབ་ཀྱི་ཡིན་ན་དེ་ཚོ་བདག་པོ་རྒྱག་དགོས་རེད་ལབ་ཡིན། དང་པོ་ཐོག་མ་དེ་ལ། ཨ་ནི་དེ་ནས་ད་གཞོན་པ་དེ་ཚོ་ལ་ཏིས་དགའ་དགའ་ཀྲོག་ཀྲོག་དང་འཁྲུག་འཁྲུག་དེ་འདྲས་ཏིས་ཏིས་ད་ཡོང་སྲིད་པ་ར། འོ་དེ་འདྲས་མ་བྱེད་ཉི་མ་རྟག་པར་རེ་ཞིག་དེའི་གཞས་དེ་འཁྲབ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 ་ནས་ཞག་མ་གཅིག་དངོས་གནས་དྲང་གནས་ར། ཨ་ནི་བོད་གཞས་དེ་དཀྱིལ་མ་ལ་རྒྱ་གར་གྱི་ཨེ་འདྲས་དཀྲུག་དཀྲུག་བཏང་ཡ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་དཀྲུག་དཀྲུག་བཏང་ཡ་དང་ཆ་ཚང་སླེབས་ནས་བོད་གཞས་ཅིག་ག་འདྲས་ཡོད་རེད་ལ་དང་འོ་ད་ཤེས་ཀྱི་ཁོ་ར་མེད་ལབ་ཡ་ཅིག་ཉི་མ་གཅིག་ཏན་ཏན་ཤར་གྱི་རེད་ད། འོ་དེ་འདྲས་བྱས་ནས་ང་ཚོས་ཀྱི་སོ་སོའི་ཕ་མ་གི་རྒྱལ་རབས་ཀྱི་གཞས་སྲོལ་རྒྱུན་ཡོད་རེད་བ། དེ་ཚོ་སྦྱངས་དེ་ཚོ་འཁྲབ་ཕ་གི་ལྷག་དཀར་ལ། ཨ་ནི་ཡག་པོ་འདུག་ཨ། ང་ཚོ་ཤེས་ཀྱི་རེད་བ། ཁ་ནས་བཏང་ཤེས་ཀྱི་རེད། སོ་སོ་སྲོལ་རྒྱུན་འདི་སོ་སོའི་རིག་གཞུང་འདི་སོ་སོས་བདག་པོ་རྒྱག་དགོས་རེད་བ། སོ་སོའི་རིག་གཞུང་འདི་ང་ཚོ་བོད་པའི་གི་བོད་པ་བདག་པོ་མ་རྒྱག་ན་དབྱིན་ཇི་ནུབ་ཕྱོགས་ཀྱི་རྒྱལ་ཁབ་མགོ་སེར་གཅིག་གིས་འཁྲབ་བསྡད་ན་ཨ་ནི་ང་ཚོ་ག་ཚོད་ངོ་ཚ་བོ་ཆགས་ཀྱི་རེད། ཨ་ནི་མ་འོངས་པ་ལ་ང་ཚོ་ག་ལེ་ག་ལེ་བོད་གཞས་ལབ་ན་ག་འདྲས་ཡོད་རེད། ག་འདྲས་འཁྲབ་ཀྱི་རེད། ང་ཚོའི་པཱ་ལགས་ཨ་མ་ལགས་ཀྱི་གཞས་དངོས་གནས་དེ་ག་བ་ཡོད་ལབ་ན་ཨ་ནི་བོད་གཞུང་ཟློས་གར་དང་ད་ད་ལྟ་སམ་བྷོ་ཊ་སློབ་གྲྭ་ལ་རྒན་ལགས་རྣམ་པ་ཚོས་གཅིག་བསླབ་ཀྱི་འདུག་མ་གཞི་ཨ་ནི་དཀའ་ལས་ཁག་པོ་རེད་བ། འོ་དེ་འདྲས་ལབ་ཡིན། ངེད་ཀྱིས་གཞས་མ་འཁྲབ་ལབ་མེད་ད། མ་ཉེས་ཁ་གཡོག་བྱེད་མ་ཡོང་མ་གཞི་ཡང་། ངེད་ཀྱིས་གཞས་མ་འཁྲབ་ལབ་མེད། གཞས་འཁྲབ་པ་ཡིན་ན་ང་ཚོ་བོད་པ་ལ་སོ་སོ་བོད་པའི་རིག་གཞུང་སྲོལ་རྒྱུན་དངོས་གནས་དྲང་གནས་ཆོལ་ཁ་གསུམ་ནས་གཞས་ཧ་ཅང་གི་ཡག་པོ་དངོས་གནས་དྲང་གནས་འོ་དེ་ཚོ་འཁྲབ་ན་ཨ་ནི་སྤུ་གུ་དེ་ཚོས་ཤེས་ཀྱི་རེད། ཨ་ནི་རིག་གཞུང་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་འོ་དེ་འདྲས་ལ་ཞུ་དགོས་རེད་ལབ་ནས་ངས་འོ་དེ་ཞུ་ཡིན། ད་དེ་རིང་ཡང་རྒྱལ་བའི་སྐུ་ཡི་ལྷག་དཀར་རོ། ཨ་ནི་རྒྱལ་བའི་སྐུ་ཡི་ལྷག་དཀར་དེ་ལ་ཨ་ནི་རྩ་བའི་བླ་མ་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་ལོ་ད་88་ལ་ཕེབས་རན་འགྲོ་ཡོད་རེད། ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་གི་སྨོན་ལམ་རྒྱབ་དགོས་ཡ་དང་རྒྱལ་བའི་ཞབས་རིམ་རྒྱབ་དགོས་ཡ་འོ་དེ་ཚོ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སྤྱི་འཐུས་ཀྱི་དེ་ཚོ་གི་ཕྱག་ལས་གནང་སྟངས་ཨ་ནི་ག་ནས་ས་ཆ་ག་བ་ག་ས་ལ་ཕེབས་ཀྱི་ཡོད་ན་ཨ་ནི་ཡར་ལངས་ནས་དྲི་བ་ཡིན་གཅིག་མིན་གཅིག་བཏང་དགོས་རེད། དྲི་བ་བཏང་ཡ་དེ་སྤྱི་འཐུས་ལས་འགན་མ་འཁྱེར་མཁན་དེ་ཚོ་ལ་ད་དུང་མང་ང་བཏང་དགོས་རེད་ད། མི་གཅིག་ལས་ཀ་བྱེད་བསྡད་མཁན་དེ་ལ་དྲི་བ་ག་རེ་བཏང་ཡ་ཡོད་རེད། ལས་འགན་མ་འཁྱེར་མཁན་ཞིག་འདུག་ཨ་ནི་ཁོ་ལ་དྲི་བ་བཏང་ཡང་མིན་ན་ཁོ་སྐད་ཆ་བཤད་ཡ་མེད་པ་བཟོས། ཨ་ནི་ཁོ་མ་འོངས་པ་ལ་དེ་འདྲས་ཡོང་གི་མ་རེད། ང་ཚོ་སྤྱི་ཚོགས་ནང་ལ་གད་སྙིགས་ཡོང་གི་མ་རེད་བ། འོ་དེ་འདྲས་བྱེད་ན་ཨ་ནི་ཡག་པོ་འདུག་ཨ། ལས་ཀ་བྱེད་མཁན་དེ་ཚོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ནས་ཕར་ཞུས། མ་བྱེད་མཁན་དེ་ཚོ་ལ་བྱེད་དགོས་རེད་ལབ་ནས་ཕར་དྲི་བ་བཏང་འབོད་སྐུལ་ཞུས། ཨ་ནི་བྱེད་མཁན་མ་འཕྲོད་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ། ང་ཚོ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་རྫོགས་རེད་བས་ནི་དེ་འདྲས་རོ། འོ་དེ་འདྲས་ཞུ་ཡ་ཡིན་ལགས་སོ། ཨ་ནི་ཐུགས་རྗེ་ཆེ།